རྒྱབ་སྟོན་ཡ་དང་ཨ་འདྲ་དང་ང་ཚོ་དམིགས་ཡུལ་ཁོ་རང་ཡོད་མ་རེད་རོ་ཡ། མ་འོངས་པ་པའི་དེ་འདྲ་ང་ཚོ་བསམ་བློ་བཏང་གི་མ་རེད་རོ་ཡ། ཨ་ནི་ང་ཚོ་རོགས་པ་འདྲ་བོ་ཅིག་བྱས་དང་ཨ་རོགས་ཀྱི་མོག་མོག་བཙོང་གོ་ལབ་ཡ་དང་ཨ་ནི་ཨ་རོགས་ཀྱི་ཛོ་ཕི་ཀར་ན་དེ་འདྲའི་ཨེག་ཊི་བི་ཊིས་ཨ་རོགས་ཚོགས་པ་གི་ཨེག་ཊི་བི་ཊིས་ག་རེ་ཡིན་ན་ང་ཚོ་གི་རྐང་ཐོག་ནས་ཊུར་ན་མེན་ཊི་བཟོ་ཡ་དང་ཨ་འདྲ་བྱས་ཤོག་ཡ། ང་ཚོ་རྩ་བ་ཉིད་འཇིགས་མ་རེད་དེ། ང་ཚོ་ཨ་རོགས་ཚོགས་པ་གལ་ཆེ་ཤོས་བརྩི་གི་རེད། ང་རང་ཚོ་གི་ལོ་གཅིག་ལ་ཊུར་ན་མེན་ཊི་གཅིག་རེད་དེ། ཁ་ཉི་མ་ལོ་ཡིན་ན་ད་ལྟ་ཟུར་ལ་མོག་མོག་བཙོང་ཟེར་བ་ཡ། དེ་སྐབས་ཀྱི་རོགས་པ་བྱེད་ཟེར། ང་ཚོ་གྷ་རའུན་ཌི་ཨ་རོགས་ཚང་མ་ནས་སྐད་ཆ་དྲི་གི་ཡོད་རེད། སྤྱི་ཟླ་6པ་ན་ཐར་ཌི་ཝིག་དང་ཕོར་ཐི་ཝིག་ན་རག་གི་ཡོད་མི་འདུག་ད་ང་ཚོ་ལ། ད་འདི་སྐབས་དུ་ང་ཚོ་གི་ད་ཀོམ་པོ་རོ་མའི་སི་བྱེད་ག་ཟེར་ན་ང་ཚོ་ཨ་མདོ་བསོད་ནམས་ལགས་ཡ་ང་བརྒྱ་ཆ་100རོགས་པ་བྱ་ལས་པ་ལ་ཡ་ན་ས་བ། ཡིན་ན་ང་ཚོ་ཉིན་མོ་འདི་ཨ་རོགས་ང་ཚོ་ཕུཊ་བོལ་ཁྱེར་གི་འདུག་འདི་སྐབས་དུ་ང་གི་ལ་དགོངས་དག་ང་ཚོ་ཕུཊ་བོལ་ཁྱེར་གི་འདུག་ལས་ང་ཚོ་གི་ཕུཊ་བོལ་རྩེད་མཁན་གི་ཕན་ཌི་ས་ཡོད་ན་མེད་ན་ང་ཚོ་ཡོད་པ་མ་རེད། ཌིས་ཀོ་དེ་ཌིས་ཀོ་ན་ད་མཚམས་མཚམས་མི་ཁ་ཤས་ཤིག་མ་ཤི་ཇི་ལྟར་སླེབས་ཀྱི་མི་འདུག་རོ་ཡ། འོ་དེ་སྐབས་དུ་དེ་རེད་ཀ་ལེ་ཤི་རོ་ཁེས་མ་ཤི། མ་འོངས་པ་ཡིན་ན་ད་ལྟ་ཨ་མ་བསོད་ནམས་ཁོང་ཚོ་ཡིན་ན་ཁོང་ཚོ་ལ་ཡིན། རོགས་པ་ཡོད་ན་རོགས་པ་དགོས་ཡོད་ན་ཁོང་ཚོ་ཕོན་བཏང་རྐྱང་བྱེད། ང་ཚོ་ཕུཊ་བོལ་ཚོགས་པ་དེ་རོགས་པ་བྱེད་ཡིན་ན། གལ་ཆེ་ཤོས་ང་ཚོ་ཚོགས་པ་བརྩི་གི་ཡོད་རོ་ཡ། ཨ་ནི་ད་ལྟ་རྒྱབ་ལ་ཨ་གེན་སི་བྱེད་ཡ་ད་དེ་འདྲའི་རྩ་བ་ཉིད་ནས་དམིགས་ཡུལ་ཁོ་རང་མེད། ཨ་ནི་མ་འོངས་པ་གི་དེ་འདྲའི་ང་ཚོ་གི་དྲན་ས་ཡང་མ་རེད་རོ་ཡ། འོ་དེ་ལབ་པ་སོང་ཙང་། ག་རེ་ཡིན་ན་ད་ང་ཚོ་ཕུཊ་བོལ་ཚོགས་པ་ཐོག་ནས་ར་ཨ་ནི་བོད་ཡིག་སློབ་གྲྭ་ལ་བདག་གཉེར་ཅིག་སྦྱིན་བདག་འདྲ་བོ་ཅིག་འགྲེལ་བཤད་གཙང་མ་ཞིག་རྒྱག་དགོས་དྲན་སོང་ར། ཡང་ཡེ་ཤེས་ཀྱིས་ཚང་མ་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། མང་པོ་མང་པོ་ལབ་བསྡད་ན་སྐད་ཆ་མང་རུ་དུས་ཚོད་འཕྲོ་བརླག་རོ་ཡ། རྡོག་རྡོག་དེ་ག་རེ་ལབ་ན་ང་ཚོ་ཤོག་གུ་ནག་པོ་ད་ལྟ་ཧྥ་རན་སི་ལ་མི་ཤི་སི་འགྲོ་རེད། ཡང་ང་རང་ཚོ་ཚོགས་པ་ཐོག་ནས་ཡང་སྒོར་མོ་50་50་ཆ་ཆ་ཐུབ་པའི་འགྲོ་སྤྲད་དགོས་དེ་ག་ལ་རེད། གསར་འགོད་ཡང་ཁ་ཤས་ཀྱིས་ཕུཊ་བོལ་ཚོགས་པ་ལ་ཕན་ཌི་མང་པོ་ཡོད་ཀྱི་རེད། འདི་འདྲས་ཡོད་མ་རེད། ང་ཚོ་ཁ་ཆེ་ན་ན་འགྲོ་སོང་དཔེ་ཡོད་རེད། ང་ཚོ་དེ་ལ་ལན་ཊུར་ན་མེན་ཊི་འགྲོ་ན་ར་ཊིམ་གཅིག་ལ་250་རེད་ཨེན་ཊི་ཕིས། ཊིམ་གཉིས་འགྲོ་དགོས་རེད། དེ་ནས་ཊུར་ན་མེན་ཊི་གཞན་པ་ལ་འགྲོ་དུས་ཙམ་པ་ར་སྒོར་མོ་100་100་རེད། ནས་ར་ཉུང་མཐའ་ལ་ང་ཚོ་ར་ཊིམ་བཞི་འགྲོ་དགོས་རེད། ཊིམ་བཞི་འགྲོ་དགོས་རེད། ཁ་ཆེ་ན་ན་པོ་ལི་ཚོགས་པ་ལ་མི་40ཚ་ཟེར་ཡོད་རེད། ཊིམ་གཅིག་ལ་མི་དྲུག་དྲུག་རྩེ་དགོས་ར། ཨ་ནི་ད་ཅི་ཁོ་རང་གིས་གསུངས་སོང་། ཨ་ནི་མ་འོངས་པ་དམིགས་ཡུལ་ག་རེ་ཡོད། མ་འོངས་པ་དམིགས་ཡུལ་དེ་ད་ལྟ་གཞི་ནས་ང་ནི་ད་ལོ་གསར་པ་ཡིན་རོ། མ་འོངས་པ་དམིགས་ཡུལ་གང་ལ་ད་ལྟ་གྲ་སྒྲིག་བྱེད་རྒྱུ་ཡིན་རོ། ཨ་ནི་ཚོགས་པ་ཁོ་རང་ད་ལྟ་གསར་པ་བཙུགས་ཚར་ཟེར། ཨ་ནི་མ་འོངས་པ་དམིགས་ཡུལ་དེ་ག་ལེ་ག་ལེ་མ་ཟད་ཡང་ཚོགས་འདུ་ཚོགས་པ་ཡང་གསལ་བསྒྲགས་བྱེད་དགོས་ར། ག་ལེ་ག་ལེ་ག་རེ་ག་རེ་ཡོང་གི་ཡོད་མེད་རོ། ཡ་འོ་དེ་ལ་ཡང་ཚང་མ་ཐུགས་རྗེ་ཆེ། ད་འདི་ད་རིང་ཁྱེད་རང་ཚོ་ཕུཊ་བོལ་གྲ་སྒྲིག་བྱེད། གྲ་སྒྲིག་ཚང་མ་ཚོགས་ཆུང་བྱེད་ཀྱི་འདུག་ད་དེ་གང་འདུག་ཁྱེད་རང་ཚོ་དངུལ་ས་ཡ་མེད་པ་བྱས། ས་ཡ་མེད་པ་བྱས། དངུལ་ས་ཡ་མེད་པ། དངུལ་ས་ཡ་དེ་ཚོང་དང་ཆ་ཚང་དེ་ཨ་རོགས་ཚོགས་ཆུང་བྱས། ཨ་རོགས་ཚོགས་ཆུང་གི་གསལ་བསྒྲགས་བྱས་ནས་མི་མང་གང་མང་མང་ལྟད་མོ་བཏང་སླེབས་ཐུབ་ངེས་ཤིག་ཨོ་ཌི་ཡེན་སི་མང་པོ་སླེབས་ཐུབ་ཡ་བྱས། ཨ་ནི་ཆ་ཚང་ཚོགས་ཆུང་གི་རྒྱབ་ལ་ཕན་ཌི་རེ་ཟ་བཟོ་བྱས་པ་ཡིན་ན། ཁ་ལ་འོ་ད་ང་ཚོ་ལོ་གཅིག་ལ་འགྲོ་སོང་བཏང་ཡ་གི་ཕན་ཌི་བསགས་ས་ཡོད་ན་མེད་ན་ཕུཊ་བོལ་ཊུར་ན་མེན་ཊི་འདི་རེད་རོ་ཡ། ཡིན་ན་ད་ལྟ་ཅིག་གོང་དུ་ལ་སྐད་ཆ་ལབ་པ་འདི། ད་ལྟ་ང་ཚོ་མི་ཁ་ཤས་ཅིག་ཐག་ཆོད་ཐུབ་མ་རེད། ང་རང་ཚོ་རྒྱུག་ལ་ཕྲུ་གུ་40ཡོད་རེད། སྐད་ཆ་བཤད་མཁན་ཡིན་རོ་ཡ། འགྲིག་གི་རེད་ལབ་ཡ་དང་འགྲིག་གི་མ་རེད་ལབ་ཡ་ད་ང་ཚོ་ཐག་ལབ་ཐུབ་མེད། ད་ལྟ་ང་ཡིན་ནའི་རོ་ཡ། ང་ཚོ་ཚོགས་གཙོ་ཡོད་རེད། ཚོགས་གཙོ་ཡིན་ན་ཐག་ཆོད་ཐུབ་མ་རེད་བ། དེ་རེད་མི་གཅིག་གིས། ཡིན་ན་ད་ང་ཚོ་མེན་འདི་ང་རང་ཚོ་ལ་ཕན་ཌི་ཡོད་ན་མེད་ན་འོ་དེ་རེད། ཨ་ནི་འདི་ནས་ནི་ཡ་ཅིག་ད་ལྟ་སྙིང་པོ་ལ་ལབ་པ་རེད། བརྒྱ་ཆ་སྤྲད་དགོས་ལབ་ཡ་དང་དེ་ཚོ་ལབ་ཡ་འདི། ད་མཇུག་ལ་ང་རང་ཚོ་ཚོགས་གཙོ་ཡང་སྐད་ཆ་བཤད་ཀྱི་རེད་བ་ཡ། ག་འདྲ་བྱེད་དགོས་འདུག་ཡང་དེ་ཡང་ཚོ་སྤྲད་ཐུབ་རེད་ལབ་པར་ད་ཡང་། ཡང་དང་པོ་ཁྱོད་ཚོ་མི་སི་ཨན་ཌར་སི་ཊེན་ཌིང་མ་བྱེད། ཡང་ཡང་འདི་མ་རེད། མི་སི་ཨན་ཌར་སི་ཊེན་ཌིང་ཅིག་ཚོགས་ཆུང་གི་འོག་གི་སྡེ་ཚན་ཅིག་ཡིན་པ་ཡིན་ན་ད་སྡེ་ཚན་འདི་གི་ཤུགས་རྒྱག་ཡག་གི་དུས་ཚོད་སླེབས་པ་རེད། ང་ཚོ་བོད་ཀྱི་གཏམ་དཔེ་ཞུ་བ་དོམ་ཕྲུག་འོ་མས་གསོས་པ་དེ་དགྲ་ཆུ་སྲིན་སླེབས་དུས་དགོས་ཡ་རེད། ང་ཚོའི་འོག་གི་གཏམ་དཔེ་འདི་སྡེ་ཚན་ཡོད་པ་ལ་ད་གུང་གོ་ད་ང་ཚོ། འགྲོ་སོང་བཏང་ཡག་ཚོད་དུ་ཁྱེད་རང་ཚོ་བརྒྱ་ཆ་ཁེ་བཟང་བརྒྱ་ཆ་ནང་བརྒྱ་ཆ་10་20ཐག་རེད་འདུག་འགྲོ་སོང་བཏང་ཡག་དགོས་སོང་། ད་རིང་འདི་ག་རེ་ལབ་པ་ཡིན་ན་ཚོགས་ཆུང་དཀའ་ངལ་འཕྲད་དུས་དུས་གང་ཕྲུ་གུ་ཚོ་ལ་རྒྱབ་སྐྱོར་བྱས་ཡིན་ལབ་ཡ་ཅིག་གང་ཅི་ཧིས་ཊོ་རི་ཞིག་ལབ་བྱ་ཡོད། ཊུར་ན་མེན་ཊི་ལོ་གཅིག་ལ་ཡོད་ཡ། ཊུར་ན་མེན་ཊི་གཅིག་དང་ཌིས་ཀོ་ཚོགས་པ་རོ། ཌིས་ཀོ་ནང་སུ་ལི་ཡོད་ཡ། ང་ཚོ་ལི་ཡོད། ང་ཚོ་ཚང་མ་ཡོད་ཡ། ཟུར་གྱི་ཡོད་ཡ། ཟུར་གྱི་ཡོང་ཚོ་དེ་ངོ་ཤེས་པ་ཁ་ཤས་ཤིག་ལི་རེད། བན་ཕུཊ་བོལ་རྩེ་མཁན་མ་གཞན་པ་སུ་མ་ལི་མི་འདུག་དང་པོ་ལ་ང་ཚོ་འགྲོ་སོང་བིས་མ་ཤེས་ཡོད་ཡ། དེ་ནས་དེ་ལི་མི་འདུག་ཨ་ནི་པེ་ཤ་རག་ཡ་ཅིག་ང་ཚོ་དེ་ ཊོར་ན་མེན་ཊི་མ་ཤེས་རག་གོ་མ་རོ་ཡ། ད་པེ་ཤ་མང་པོ་བསགས་ནས་ག་ཅིག་ལ་མང་པོ་བསགས་ཡ་དེ་འདྲ་ཡོད་མ་རེད་ང་ཚོ་ལ། ང་ཚོ་ལ་ག་རེ་ལོ་གཅིག་ལ་ཡ་སྒོར་མོ་2000 3000འགྲོ་སོང་འགྲོ་གི་འདུག་ཊོར་ན་མེན་ཊི་འགྲོ་གོ་ར་ཊོར་ན་མེན་ཊི་བན་ལ་སྒོར་མོ་500འགྲོ་གོ་ར། ཨ་ནི་ང་ཚོ་མི་30ཁྲིད་འདུག་ག་ལ། ཤོག་གུ་ནག་པོ་སྤུ་གུ་ཚོ་ལ་ཡང་ཝན་ཝེ་སྤྲད་ཡ་འདྲ་བོ་དང་ང་ཚོ་ཡང་འཁྲུངས་སྐར་ལ་འགྲོ་འདུག་ག་ལ་ཡང་སྒོར་མོ་100 200ལ་ཊིམ་བཞི་ཟེར་སྒོར་མོ་400བྱས་ཡང་ཁོང་ཚོ་ལ་ཡང་ང་ཚོ་གི་མཚམས་མཚམས་ཁ་ཅིག་ཡོད་ལ་སྤུ་གུ་ཁ་ཤས་ལ་ཤོག་གུ་ནག་སྤུ་གུ་ལ་དེ་འདྲ་ཅིག་ལ་སྒོར་མོ་50མ་རག་གོ་མ་རེད། ཊེན་ཊི་ཀེ་ཊི་གཏོང་འདུག་ག་ལ་ཡང་ཁོང་ཚོ་ལ་ཁ་ལག་ག་ཚོད་བཏང་ཡ་དང་ཨེ་འདྲ་བྱས་ནས་ཡང་འགྲོ་སོང་མང་པོ་ཅིག་འགྲོ་གི་འདུག་རོ་ཡ། ཨ་ནི་བསགས་འདུག་ག་ལ་འོ་དེ་ནི་མ་རག་གོ་མ་རོ། ང་ཚོ་དམིགས་བསལ་གྱི་དཔལ་འབྱོར་མང་པོ་བསགས་ཡ་དེ་འདྲ་ང་ཚོ་ཡོད་མ་རེད། ལོ་གཅིག་ལ་བསགས་ཊོར་ན་མེན་ཊི་གཅིག་གཙོ་བོ་རེད། འདི་ལ་ཡང་པེ་ཤ་ག་ཚོད་རག་གི་ཡོད་མེད་མང་ཆེ་ཧ་གོ་གོ་རེད་རོ་ཡ། ཨ་འདི་ག་རེད་འདི་མ་རག་འོ་དེ་བྱས་ནས་ང་ཚོ་ད་ལྟ་ཐག་གཅོད་ཡ་དེ་དཔེ་ཁག་པོ་ཆགས་ཀྱི་རེད་རོ་ཡ། ང་ཚོ་ག་རེ་རྒྱུན་ལས་དང་ང་ཚོ་ཚོགས་གཙོ་དང་ཡོད་རོ། ཁོ་རང་ཚོ་ ཚོགས་གཙོ་ཚོས་བཀའ་མོལ་གནང་། ཨ་ནི་ཐག་གཅོད་ག་རེ་བྱུང་འདི་ང་ཚོ་ལ་རོགས་བྱེད། ཡ་ཡ་ཡ། ད་དཔལ་འབྱོར་སྡེ་ཚན་ཁར་ཨ་རོ་གི་ད་ལྟ་ཕེ་སི་འགྲོ་སོང་དེ་གི་སི་བེ་དང་ཚང་མ་ལ་ཁོང་ཚོ་ད་འབྲེལ་བ་བྱེད་ཀྱི་བ་རག་མི་རག་ད་ལྟ་ཧ་གོ་གོ་མ་རེད། ཨ་ནི་རིག་གཞུང་གི་དེ་ཀར་ཏུ་ཕེ་སི་སུ་ལ་ཕེ་སི་ད་ཡོང་ཕེ་སི་ད་ལོ་ཚོགས་གི་བ་རེད། དེ་རག་མི་རག་འགྲོ་དེ་ད་ཁོང་ཚོ་ལ་ཞུ་བྱ་རེད། དེ་རག་ནས་ནི་དེ་ཡང་དཔལ་འབྱོར་སྒང་དེ་ཟིག་ཕན་ཐོགས་ས་རེད། ཨ་ནི་ཚོགས་པ་གི་དེ་གཞི་སྒང་ད་མོ་ཊ་ཅིག་ཉོ་དགོས་འདུག་ཟེར་བ་ད། ད་ང་ཚོ་ཇི་ནི་ས་བ་གི་མོ་ཊ་ཅིག་ཉོ་དགོས་འདུག་ཟེར། དཔལ་འབྱོར་ཅིག་ད་ར་མི་འདུག་ཨ་ནི་མོ་ཊ་ཉོ་ཡ་མི་འདུག་མར་ས་བ་རོ། མ་རེད་མ་རེད། འཁོར་ལོ་ཅིག་ཉོས་ཤོག་དང་པ་རེད། ཨ་ནི་ཡིན་ཀམ་གི་མོ་ཊ་ཉོ་ཡ་དེ་ཕྱིར་འཐེན་བྱེད། མོ་ཊ་ཉོ་ཡ་དེ་ཕྱིར་འཐེན་བྱེད་ཡ་དེ་མ་འོངས་པ་ང་ཚོ་དེ་དཔལ་འབྱོར་ཡར་འགྲོ་ན་མོ་ཊ་ཅིག་དགོས་ཀྱི་འདུག་ཨ་ནི་ཚོང་རྒྱག་ཡ་ལ་དགོས་ཀྱི་འདུག་ཨ་ནི་བོད་ཡིག་སློབ་གྲྭ་ཕྲུ་གུ་ཕར་ཚུར་ཐག་རིང་པོ་བཅར་ཡ་འགྲོ་ཡ་དང་ཨ་ནི་དེ་ག་དེ་སུ་བ་དེ་སུ་བ་མི་གཅིག་ས་ས་ཨ་ནི་ལབ་ཀྱང་། ཨོ་དེ་ཅི་རེད། ད་དེ་མོ་ཊ་དེ་ནི་ཀ་གུ་ཕྱིར་འཐེན་ཅི་རེད། ཨ་ནི་ཇི་ནི་དེ་ཚོ་ཟླ་བ་རེ་རེའི་ནང་ལ་ཚོགས་འདུ་ཉུང་ན་ཐེངས་མ་གཅིག་མང་ན་ཐེངས་མ་གཉིས་གཉིས་ཚོགས་དགོས་ཡ་འཆར་གཞི་ཅིག་འགྲོ་དེ་རེད། མི་མང་ཚོགས་འདུ་ཡང་མིན་ན་ཟླ་བ་གསུམ་ནང་ཐེངས་མ་གཅིག་ཡང་མིན་ན་ཟླ་བ་གཉིས་ཐེངས་མ་གཅིག་ཚོགས་ཡ། མི་མང་ཚོགས་འདུ། ཨ་ནི། ད་མཆོད་འབུལ་སྨོན་ལམ་འགྲོ་རྒྱུ་ཧོབ་ཏེ་ཁ་ལ་ཟླ་གྲངས་གཉིས་སུ་ལས་ན་ཧོབ་ཏེ་ཁ་ལ་ད་བཏང་ཡོང་གི་རེད་མི་མང་ལ། འོ་དེ་དེ་གཅིག་ཅི་ཡོད་རེད། ད། ཧ་ཡ་ཏག་ཏག་ཆ་ལྷག་ཏུ་འོ་ཆ་འཐུང་གི་ཡོད་ན་འཐུང་མ་ཐུབ། ཧ་ཡ་ཏག་ཏག་ཆ་ལྷག་ད་ལྟ་གུ་རུ་འབུམ་ཚོགས་བྱུང་ལ་རེད། གུ་རུ་འབུམ་ཚོགས་སྤྱི་ཟླ་ལྔ་པ་གི་ཚེས་པ་10་ནས་11། 10། 11། 12། ཉི་མ་གསུམ། དེ་ག་ལ་ང་ཚོ་དེ་མ་གུ་རུ་འབུམ་ཚོགས་མ་སོང་སྔོན་ལ་མི་མང་ནང་ནས་ཞལ་འདེབས་མི་ད་སུ་སུ་གང་ཟག་སློང་གི་ཡོད་རེད། ཨ་ནི་སོ་སོའི་བསམ་བློ་བཏང་ནས་ལོ་གཅིག་གི་ནང་ལ་ནང་ལ་དུས་ཤོག་འདི་ཞབས་བརྟན་དང་འདི་སྐད་བཏང་མི་འདུག་ང་ཚོ་སྐད་བཏང་ཐུབ་མི་འདུག་དུས་ཚོད་མི་འདུག་དེ་གཅིག་ད་སུ་སུ་མི་མང་གི་གོ་སྒྲིག་ཅིག་བྱ་རྒྱུ་དེ་མ་གུ་རུ་འབུམ་ཚོགས་ནང་ལ་སོ་སོ་སྒོར་མོ་5་ཡིན་ན་ཆེ། 1་ཡིན་ན་ཆེ། 50་ཡིན་ན་ཆེ། 1000། འོ་ནི་དེ་དེ་ཡག་པོ་འདུག་ད་སྔོན་མ་སྐབས་ལ་སྔོན་མ་སྐབས་ལ་ཡ་ད་ཡང་དེ་མ་ད་སྤྱིར་བཏང་ང་ཚོ་ག་དུས་ཡིན་ན་ཞལ་འདེབས་སློང་དུས་སྐབས་ལ་ཚོགས་འདུ་ལས་ཉིན་ཚང་མ་ལ་ཞལ་འདེབས་ཅིག་སློང་བྱ་དགོས་འདུག་ད་ལྟ་གི་གུ་རུ་འབུམ་ཚོགས་དེ་ལ་ངས་གལ་ཆེ་དོན་ཆེ་ཡིན་བསམ་ནས་ཁ་སང་ཉི་མ་ཉིན་གང་ནང་ལ་ཡི་གེ་བྲིས་མ་ཤེས་ནས་མིག་ས་རང་བ་དུ་ཟེར། ཨ་ནི། ཞལ་འདེབས་སློང་སྟངས་དེ་ལོགས་ཀ་ལོགས་ཀ་བཟོ་ཤེས་རེད། ལོག་པའི་འགན་ཨོཕ་པའི་འགན་ལོགས་ཀ་ཤོག་གུ་ནང་ལ་དེ། དེ་འདི་བཟོ་ཤེས། འདི་ནི་བཟོ་ཤེས། ལོག་པའི་འགན་ཨོཕ་པའི་འགན་ལ་ཉ་རོ་ཞིག་སང་ཁྱེར་འགྲོ་ནས་བདུན་ཕྲག་གསུམ་ནང་ལ་ཚང་མ་ནང་ལ་འགྲོ་ནས་ཨ་ནི་ཞལ་འདེབས་གང་མང་མང་ང་ཚོ་ལ་མེད། ངས་ནི་མི་སྐད་ཧ་གོ་གི་ཡོད་མ་རེད། ལན་གཅིག་སྤྲད་རོགས་གྱིས་མི་ཚང་དེ་ལ། འོ་མ་གི་ཁོང་ཚོ་ལ་སྒོར་མོ་5་ཡིན་ན་10་ཡིན་ན་ཅིག་ཞལ་འདེབས་ཀྱི་རོགས་གྱིས་དེ། བདུན་ཕྲག་གསུམ་ནང་ཚ་བ་ཞིག་བསྟན་གྱི་ལབ་ཀྱི་བྱས་པ་ཅིག་གིས་ཨ་ནི། དེའི་ནང་ལ་ཐོ་མེད་རྒྱུ། མིང་མེད་རྒྱུ་དེ་འདྲ་ཞིག་ཡོང་སྲིད་ཀྱི་རེད། ང་ཐོ་ནི་ཕུ་ཚུར་ལེན་རྒྱུ་མེད་རྒྱུ་ན་འོག་ལ་ཐོ་རྒྱག་དེ་ལ་ཁ་པར་ཨང་གྲངས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཚང་མ་གི་ཁ་པར་ཨང་གྲངས་དགོས་ཀྱི་འདུག་ཁ་པར་ཨང་གྲངས་ག་ཞིག་ལ་ང་བིས་རྒྱག་དེ་ཞེ་དྲག་དགའ་བོ་ཞེ་དྲག་མེད། མེད་ཡ་ན་ངས་ཤུགས་ཆེན་པོ་དེ་ག་ཚད་ཝ་ཊི་སེབ་ནང་བེད་སྤྱོད་བཏང་ཡ། ཝ་ཊི་སེབ་བེད་སྤྱོད་བཏང་ན་ཁ་པར་ཨང་གྲངས་དགོས་ཀྱི་འདུག་དེ་ད་བཅར་འདྲི་དེ་ཨོ་བྷ་ར་བྷར་དེ། ཨོ་བྷ་ར་བྷར་དེ་ལ་སུ་འདུག་དེ་མི་དེ་འཇོན་པོ་ཡིན་ཅིག་ཅིག་དང་བླངས་བྱེད་རོགས་གྱིས་དེ། ག་ལ་ཕོ་ན་པར་ཡིན་གཅིག་མིན་གཅིག་མིང་འདུག་སྐལ་བཟང་དེ་ཟུར་སྒང་ལ་ཁྱི་ལ་རེད་དེ། ཡོད་ཁ་ཤས་ཡོད། དང་པོ་དེ་ཐོག་མ་དེ་ལ་ཡ་ཞུ་ཡ་ལ་ཡ། ད་གང་ཅི་ང་ཚོ་ད་ཤིང་རིམ་པས་བཀའ་མོལ་གནང་ཚར་བ་རེད། ཨ་ནི་སྐབས་16་པའི་འཐུས་ཚོགས་ཀྱི་སྐབས་16་པའི་རྒྱུན་ལས་ཆ་ཚང་དེ་ཨ་ནི་ལོ་གསུམ་གང་ཅི་འགྲིག་ན་རེད་མ་འགྲིག་ན་རེད། ཨ་རོགས་ཚོགས་ཆུང་དེ་ཁུངས་སྐྱེལ་བྱས་ཡར་ཕྱིན་པ་རེད། དེ་གས་དེ་ལ་རྩ་བ་ཉིད་ནས་ཁོང་ཚོའི་བྱེད་སྟངས་མ་འགྲིག་པ་དང་དེ་འདྲའི་རྩ་བ་ཉིད་ནས་ཞུ་གི་མེད། ད་རྩ་བ་གང་ཅི་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷན་རྒྱས་ད་ལྟ་སྐབས་16་པའི་གི་ཨ་ནི་འཐུས་མི་གཙོས་པའི་རྒྱུན་ལས་ཚང་མ་ལ་ཡ། དེ་ལོ་གསུམ་གང་ཅི་ཁུངས་འཁྱོལ་བ་ཙམ་གྱི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། དང་པོ་དེ་ལ། དེ་ནས་ད་གང་ཅི་བོད་ཀྱི་བདེན་མཐའ་མ་གསལ་བར་དུ་གང་ཅི་ང་ཚོས་ས་གནས་སོ་སོ་ནས་ས་གནས་སོ་སོའི་སྒྲིག་འཛུགས་ཀྱི་བརྒྱུད་བྱས་བྱས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྒྲུབ་པའི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་ཡ་དེ་ང་ཚོ་བོད་མི་མི་རེ་ངོ་རེ་ལ་འགན་འཁྲི་བསྡད་པ་ཅིག་རེད། ད་ད་ལྟ་ང་ཚོའི་གི་གང་ཅི་ཚོགས་པ་ལབ་ན་གང་ཅི་སྒྲིག་འཛུགས་ལབ་ན་ང་ཚོའི་ད་ལྟ་ཨར་གའུ་ནང་བསྡད་བསྡད་པ་དེ་གས་དེ་གི་གང་ཅི་ཆགས་ས་བརྟེན་ས། གང་ཅི་ཚོགས་ཆུང་འདི་ཆགས་བསྡད་ཀྱི་ཡོད་རེད། འདི་གང་ཅི་མུ་མཐུད་ནས་ང་ཚོ་འགྲོ་དགོས་ཡ་དེ་ང་ཚོའི་ལས་འགན་ནང་ནས་ལས་འགན་གལ་ཆེ་ཤོས་དང་པོ་དེ་རེད། གཉིས་པ་དེ་ལ་ནི་ཅིག་སྐད་འབོད་དང་དེ་ནི་ཅིག་དབུས་གཞུང་ལ་ཡར་ཞུ་ཡ་དང་གོང་ས་མཆོག་གི་བཀའ་དགོངས་གཞན་དག་དེ་གས་སྒྲུབ་ཡ་གི་ང་ཚོ་འབད་བརྩོན་བྱས་རེད། དང་པོ་དེ་ནི་ཚོགས་ཆུང་འདི་གི་ནང་ལ་མ་འཛུལ་ནས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་ཅིག་བྱེད་ཡ་ཡོད་དེ་ཚོ་བྱས་དེ་ངས་དེ་གས་དེ་ང་རང་རང་གི་བསམ་བློ་བཏང་སྟངས་ཆ་ནས་སྟོང་པ་སྟོང་རྐྱང་ཞིག་བརྩི་གི་ཡོད། གང་ཅི་དགོངས་པ་རྒྱག་ས་དང་པོ་དེ་རེད། དེ་ནི་དེ་ནང་ལ་ཅིག་ཁྲིམས་དང་སྒྲིག་འཁྱེར་ནས་དཀའ་ལས་བརྒྱབ་ནས་འགྲོ་ནས་དེ་ནས་དེ་ལས་ལྷག་པའི་གི་ཨ་ནི་ཞལ་འདེབས་ཞུ་ཡ་ག་རེ་འདུག་དེ་གས་དེ་གནང་དགོས་ཡ་དེ་ང་ཚོ་བོད་མི་མི་རེ་ངོ་རེ་འགན་འཁྲི་བསྡད་པ་ཞིག་རེད། ཨ་ནི་དེ་ནས་ང་ཚོའི་གི་ད་ལྟའི་སྐབས་17་པ་ཆ་བཞག་པ་ཡིན་ན་ད་ལྟ་གོང་དུ་འཐུས་མིས་གསུངས་པ་ནང་བཞིན་རེད། གཅིག་ཚོགས་ཆུང་འདི་ང་རང་ལྟ་བུ་ཆ་བཞག་པ་ཡིན་ན་ད་ལོ་མང་པོ་ཅིག་ཞབས་ཕྱི་ཞུས་རྗེས་དཀའ་ལས་ད་དངོས་གནས་ཁག་གི་འདུག་མཚམས་མཚམས་ཁོས་མཇིང་རྩ་ཚང་མ་ན་བསྡད་ཡ་དེ་འདྲ་ཅིག་དཀའ་ལས་ཁག་བསྡད་ཀྱི་འདུག་སྟེ། ཡིན་ན་སེམས་པས་མ་བཟོད་ནས་དངོས་གནས་དྲང་གནས་ཀྱི་སོ་སོའི་འཇོན་ཚད་དཔག་ཚོད་བྱེད་དགོས་ཡ་དེ་སོ་སོའི་བོད་མི་ཅིག་ཡིན་པའི་ཆ་ནས་འགན་ཡིན་པ་སོང་ཙང་རྒྱུན་ལས་ནང་ཞུགས་ཡོད། ཨ་ནི་རྒྱུན་ལས་ནང་ཞུགས་པ་ནང་བཞིན་ད་ལྟ་རྒྱུན་ལས་ནང་ལོགས་ང་ཚོ་ལས་བགོས་བྱེད་དུས་སྒང་ད་ད་ལྟ་དེ་གཉེར་པ་དང་ཨ་ནི་ཚོང་ལས་སྡེ་ཚན་གྱི་འགན་འཁྱེར་དགོས་རེད་ཅེས་བཀའ་གནང་བ་རེད། བཀའ་གནང་བ་ནང་བཞིན་ཨ་ནི་དང་ལེན་ཞུས་པ་ཡིན། ངེད་ཀྱི་སྡེ་ཚན་ནང་ལོགས་ལ་ཡ། ཨ་ནི་སངས་རྒྱས་རྒྱ་མཚོ་དང་ཟླ་བ་གདེངས་ཅན་བཅས། ཨ་ནི་དེ་འཛིན་ཁང་བཀྲ་ཤིས་དོན་གྲུབ་དང་ལྷ་དབང་ཀརྨ་ལྷ་དབང་། ད་ལྟ་དེ་སི་བིལ་ལྷ་དབང་ཨ་ནི་ང་ཚོ་རེད་ཅེས་ཞུ་ཡ་ཡིན། ང་ཚོའི་སྡེ་ཚན་འདི་གི་འགན་འདི་གཉེར་པའི་འགན་རེད། ཅ་ལག་འདི་གས་དེ་བདག་པོ་རྒྱག་ཡ་དང་། ཨ་ནི་ཅིག་ཅ་དངོས་ཡར་རྒྱས་གཏང་དགོས་ཡ་འདི་གས་དེ་ག་རེ་བྱེད་དགོས་ཡ་དང་། གཉིས་པ་དེ་འགན་འདི་ཚོང་ལས་འགན་དེ་རེད། དཔལ་འབྱོར་འདུ་འགོད་ཐོག་ནས་ཨ་ནི་ཚོགས་ཆུང་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་འདི་སྔོན་ལ་བཀའ་མོལ་མང་པོ་ཅིག་ཡར་གང་ཕྱིན་ཚར་བ་རེད། གང་ཅི་མི་མང་ཚང་མ་གིས་ངས་འབོད་སྐུལ་ཞུ་ཡ་ལ་ཡ། ད་ལྟའི་ཆ་ལ་ཚོགས་ཆུང་གི་གནས་བབ་དེ་ཧ་ཅང་སྐྱོ་བོ་རེད་ཤག་ང་ཚོའི་ངོས་ནས་ཉིན་མཚན་གང་ཅི་ཁ་རྒྱག་ནས་དཀའ་ལས་རྒྱག་གི་ཡིན། མི་མང་ཐོག་ནས་ན་མི་མང་ཐོག་ནས་གང་ཅི་རྒྱབ་སྐྱོར་གནང་དགོས་ཡ་ཆགས་ཀྱི་རེད། དམིགས་ཡུལ་ག་རེ་ཟིན་གྱི་ཡོད་ཞུས་པ་ཡིན་ན། དང་པོ་ཁོ་ནས་བྱུང་ན་དཔལ་འབྱོར་དཀའ་ངལ་མེད་པ་ཆགས་ཐུབ་ཡ་ཅིག་དེ་མ་བྱུང་ན་ཡང་ད་ལྟའི་ཆ་ལ་ཚོགས་ཆུང་འདི་གང་ཅི་མུ་མཐུད་ནས་ལྷོད་ལྷོད་ཅིག་འགྲོ་ཐུབ་ཡ་ཡོད་པ་ཅིག་ང་ཚོ་དམིགས་ཡུལ་ཟིན་གྱི་ཡོད། འབད་བརྩོན་ད་ག་རང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཨ་ནི་མི་མང་གི་ངོས་ནས་རྒྱབ་སྐྱོར་གནང་དགོས་ཡ་རབ་དང་རིམ་པ་ཡོང་གི་རེད། འདི་གས་ཅིག་གནང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ། དཔེར་ན་ཆ་བཞག་པ་ཡིན་ན་ད་བཞིན་སྐལ་བཟང་ལེགས་བཤད་ལགས་ཀྱིས་དགོངས་འཆར་གསུངས་པ་དེ་ནང་བཞིན་རེད། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་མི་མང་གནང་ཐུབ་ཡ་དེ་དཔྱ་ཁྲལ་བསྡུ་བའི་སྐབས་སུ་ཡ་དམིགས་བསལ་གྱི་ངས་ཞལ་འདེབས་ག་རེ་རྒྱབ་ཐུབ་ཀྱི་རེད། སོ་སོའི་ངོས་ནས་ང་ཚོའི་སྦ་ཁུག་ནང་ནས་ སྒོར་མོ་50་ཅིག་མར་ཞལ་འདེབས་བརྒྱབ་པ་ཡིན་ན་སྦ་ཁུག་ཏོག་ཙམ་ཚ་གི་ཡོད་ཀྱི་རེད་དེ། ཕ་གིར་འགྲོ་ས་དེར་ཤུགས་ཆེན་པོ་ཞེ་པོ་ཅིག་ཕན་འགྲོ་གི་ཡོད་རེད། དེ་གས་དེ་མི་མང་ཐོག་ནས་ཆུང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 ་དགོངས་པ་བཞེས་ཐུབ་ཡ་དེ་འདྲ་རེད་ཟེར་ཞུ་ཡ་ཡིན། དེ་ནས་གཞན་དག་ཅིག་ལ་ཡ། སྤྱི་བཏང་གི་ཨ་ནི་ཅིག་མཚན་གཞུང་གི་སྟངས་འཛིན་དང་དེ་གས་དེ་འཐུས་མི་རྣམ་པ་གཉིས་ཀྱིས་གནང་གི་ཡོད་རེད། ཡིན་པ་ཡིན་ན་ཡང་། ལས་ཁྲལ་སྐོར་ཡ་ཅིག་ཡོད་རེད། ལས་ཁྲལ་སྐོར་ཡ་ཅིག་ཆ་ཚང་འདི་གི་མཚན་གཞུང་འདི་སྟངས་འཛིན་བྱེད་ཡ་འདི་ཨ་ནི་ང་ལ་འགན་གནང་པ་རེད། ཨ་ནི་ངས་ཀྱི་འདི་གང་ཅི་སྟངས་འཛིན་ཞུ་གི་ཡིན་ཟེར་ཞུ་ཡ་ཡིན། གང་ཅི་བོད་རིགས་མི་མང་སྤྱི་པའི་གི་ལས་ཁྲལ་སྐོར་དགོས་ཡ་ཡིན་ན་རེད། ཚོགས་ཆུང་གི་ཚོང་ལས་ཀྱི་ལས་ཁྲལ་སྐོར་དགོས་ཀྱི་ཡོད་པ་ཡིན་ན་གང་ཅི་འདི་སྒྲིག་གཞི་གཞིར་བཟུང་དང་འགྲོ་སྟངས་གཞིར་བཟུང་གིས་ཨ་ནི་ངས་ཀྱི་སྟངས་འཛིན་ཞུ་གི་ཡིན། རྣམ་པ་ཚོ་གིས་ཨ་ནི་ཅིག་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། གང་ཅི་ངེད་ཀྱི་ཐོག་ནས་གང་ཅི་མི་ཅིག་དཔལ་འབྱོར་ཡོད་མཁན་དང་སྟོབས་ཡོད་མཁན་ལ་དཔེ་ལེགས་བཤད་ཡ་དང་དཔལ་འབྱོར་མེད་མཁན་དང་ཉམ་ཆུང་ལ་ཡ་ཡང་ཅིག་ནན་ཏན་ནན་པོ་བྱེད་ཡ་དང་འདི་འདྲའི་རྩ་བ་ཉིད་ནས་བྱེད་ཤེས་ཀྱི་མ་རེད། ངེད་ཀྱི་ཐོག་ནས་ཁྲིམས་སྒྲིག་དཔེ་སྐོར་སྒང་བཞག་ནས་གང་ཅི་མཚན་གཞུང་ཐོ་བཤེར་བཀོད་དགོས་ཡ་དེ་གས་དེ་བཀོད་ཀྱི་རེད། དེ་ནས་གོ་སྐབས་ཕུལ་དགོས་ཡ་དེ་གས་དེ་ཕུལ་གྱི་རེད། མཐའ་མ་མཐའ་མ་རྩ་བ་ཉིད་ནས་མ་འགྲིག་པ་ཡིན་ན་ཆད་པ་རྒྱག་གི་རེད། ཆད་པ་རྒྱག་པ་ཡིན་ན་ཆད་པ་མ་སྤྲད་པ་ཡིན་ན་འཐུས་མི་དང་ང་ཚོ་གསུམ་མཉམ་དུ་ཅིག་མི་དོ་བདག་དེ་དཀའ་ངལ་འཕྲད་བསྡད་པ་དེ་གས་འཛོམས་དགོས་བྱེད་ཀྱི་རེད། སོང་ཙང་དང་པོ་ངེད་ཀྱིས་འབོད་སྐུལ་ཞུ་ཡ་ལ་ཡ་སོ་སོའི་ངོས་ནས་མ་བསྐུལ་དང་བླངས་ཐོག་ནས་ལྷག་བསམ་རྣམ་དག་གིས་ཞབས་ཞུ་གི་ཡིན། རྣམ་པ་ཚོ་གི་ཡིན་ན་ལས་ཁྲལ་འཁོར་ཡོང་དུས་སྒང་ལ་ངེད་ཀྱི་ཁ་པར་མ་འབྱོར་གྱི་བར་དུ་ཡ་མ་གནང་བ་བྱས་བྱས་མ་བཞུགས་རོགས་གནང་། ཁ་ཐུག་ཁ་ཐུག་ལ་ཡ་ལས་ཁྲལ་ག་པར་འཁེལ་ཡོད་ན་དེ་དུས་སླེབས་ཐུབ་པ་གནང་རོགས་གནང་། སླེབས་མ་ཐུབ་པ་ཡིན་ན་ཚབ་ཅིག་ངེས་པར་དུ་ཨ་ནི་གྲ་སྒྲིག་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ཡང་མ་ཐུབ་པ་ཡིན་ན་ཨ་ནི་ཉེས་ཆད་སྒོར་མོ་60་དེ་ཡ་ལམ་སང་ང་ཐུབ་ཀྱི་མི་འདུག་ཞེས་སྔ་ས་སང་ང་ལ་ཡ་གནང་པ་ཡིན་ན་ཨ་ནི་ཅིག་ང་ཚོ་དེའི་དཀའ་ངལ་མ་འཕྲད་པ་དང་དོ་བདག་དང་ང་གཉིས་བར་ལ་ཡ་ཁ་པར་བཏང་བྱས་ཨ་ནི་ཁྱོད་རང་ཡོང་མི་དགོས་ཡ་ག་རེ་ཞུ་དགོས་ཡ་དང་དེ་གའི་དེ་གོ་སྐབས་མ་སླེབས་པའི་གི་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་ཞུ་ཡ་ཡིན། དེ་ནས་ལས་ཁྲལ་ད་ལྟ་སླེབས་ལ་ཉེ་བ་ལས་ཁྲལ་དང་པོ་དེ་ཨ་ནི་ཕྱི་ཟླ་4་པའི་ཚེས་28་ཉིན་མོ་དེ་ཨ་ར་ལ་མོག་མོག་བཙོང་དགོས་ཀྱི་ཡོད་རེད། ང་ཚོའི་རེ་བ་ལ་མོག་མོག་དེ་གང་རྒྱས་རྒྱས་ཀྱིས་བཙོང་ཐུབ་ཡ་ཅིག་དང་གནས་སྐབས་རིང་ལ་ཡ་དངུལ་གཉེར་ལག་པར་དངུལ་ག་ལ་གང་འཚམ་ཅིག་སྤྲད་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། དེའི་ཉིན་མོ་དེ་ལས་ཁྲལ་འཁེལ་བསྡད་པ་དེ་གས་དེ་ད་ལྟ་དེ་སྒྲོག་སྦྱང་ཞུ་གི་ཡིན་ལ་རྗེས་ལ་ཨ་ནི་ད་ལྟ་ཚོགས་ཆུང་གི་དྲ་རྒྱ་བརྒྱུད་ནས་མར་ཕུལ་གི་ཡིན་ཅེས་ཞུ་ཡ་ཡིན། ཨ་དགེ་ཀླད་ཀོར་གསུམ། ཨ་དགེ་ཚང་སྐལ་བཟང་རྡོ་རྗེ། ཤེ་རི་ཤ་མ་ཆུང་བདག་གཞུང་རྒྱ་ཚང་བསོད་ནམས་ནོར་འཛོམས། བསྟན་འཛིན་སྒྲོལ་མ། ངའི་བཟའ་ཟླ་རེད་ཤག་བསོད་ནམས་བཀྲ་ཤིས། བྱམས་པ། ཚེ་དབང་བསོད་ནམས་བཀྲ་ཤིས། ཤེས་རིག་ཚང་དོན་གྲུབ་ལྷ་མོ། ཤེས་རིག་ཚང་བཀྲ་ཤིས་སྟོབས་རྒྱལ། ཤེས་རིག་ཚང་བཀྲ་ཤིས་སྟོབས་རྒྱལ་ད་ལྟ་ཡར་བཅུག་དགོས་ཡ་དེ་གང་ཡིན་ཞུས་པ་ཡིན་ན་ཤེས་རིག་ཚང་བཀྲ་ཤིས་སྟོབས་རྒྱལ་ལོ་18་ཧྲིལ་པོ་ལོན་ཚར་ཤག་ཅེས་ཞུ་ཡ་ཡིན། བྱས་ཙང་ང་ཚོས་མཚན་གཞུང་ཐོ་བཤེར་བྱེད་དུས་སྒང་ལ་དེ་ལ་རྒྱལ་ཕུར་བདག་དོམ་དེ་ཅེག་བྱས་ནས་བསྐོར་འོང་གི་རེད། ལོ་18་ཧྲིལ་པོ་ལོན་པ་ཆ་ཚང་དེ་ཨ་ནི་ཚོགས་ཆུང་གི་ཚོགས་མི་གཅིག་གི་འགན་ཆ་ཚང་བཞེས་དགོས་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་ཁོང་ཚོ་ཡང་ལོ་ཆུང་ཆུང་ཡིན་པ་སོང་ཙང་དེར་ཡང་ང་ཚོ་གི་ཕ་མ་དང་ང་ཚོའི་བར་ལ་བཀའ་མོལ་གནང་རྗེས་ཁོང་ཚོ་ལས་ཀ་ཡག་ག་དེ་འདྲ་བཏང་ཡ་འདུག་པས། ཅིག་ཁོང་ཚོ་ལ་ཨིན་ཊ་རེ་སི་ཊི་ཡོད་པའི་ལས་ཀ་དེ་འདྲ་བཏང་ཡ་འདུག་པས་འདི་ང་ཚོ་གི་ནང་ཁུལ་ལྟ་ཆོག་གི་རེད་ཞེས་ཞུ་ཡ་ཡིན། ཁོང་ཚོ་ཡང་ཅིག་ཧང་སང་མ་འགྲོ་ཡ་ཅིག་ལོ་ཆུང་ཆུང་སོང་ཙང་། དེ་ནི་ཚེ་བརྟན་བཀྲ་ཤིས་ཨོབ་ཁང་འདི་ངས་རྩད་ཆོད་མ་སུ་རེད། དེ་རེད་བྷའི། ཨ་བྷའི། ད་ལྟ་ཡོད་རེད་བ། བྷའི་རེད། བྷའི་རེད། ཨ་ནི་ལོས། ཨ་ནི་བྱམས་པ་ཚང་སྐལ་བཟང་། བྱམས་པ་ཚང་སྐལ་བཟང་སུ་རེད། བྱམས་པ་ཚང་སྐལ་བཟང་ཨེ་ནོ། ཨེ་ནོ། ང་ཚོ་ཚོགས་ཆུང་ནང་འདུག་སྐལ་བཟང་། གཞུང་ནང་སྐོར་དང་། གཞུང་ནང་ཡོད། ཨ་ནི་དེ་ཚོགས་ཆུང་མཚན་གཞུང་ནང་འདུག་ཚོགས་ཆུང་ནང་ཡོད་ས་རེད་བ། ཤོག་གུ་ནག་པོ་རེད། བྱམས་པ་ཚང་སྐལ་བཟང་། སྐལ་བཟང་ཆུང་ཆུང་རེད་བ། བྱམས་པ་ཚང་སྐལ་བཟང་སྐལ་བཟང་ཆུང་ཆུང་རེད། སུ་བྱེད་ཡ། ཨོ་ཁེ། སྐལ་བཟང་ཆུང་ཆུང་བྱེད། སོ་མོ་ཁ་སོ་སྐལ་བཟང་དབང་ཕྱུག་འདི་གས་དེ་ཁ་ཆེ་མོག་མོག་བཙོང་ཡ་ཡིན། སྤྱི་ཟླ་4་པའི་ཚེས་28་ལ། འདི་གི་ནང་ལ་ཨ་ནི་བཟའ་ཟླ་གཉིས་ཆ་ཁྱེར་བསྡད་པ་འདི་གས་དེ་ཡོད། བཟའ་ཟླ་གཉིས་ཆ་ཁྱེར་བསྡད་པ་འདི་གས་དེ་མ་འོངས་པ་ན་ངས་ད་ག་རང་མཚན་གཞུང་གཞི་བཟུང་བཏང་རྐྱང་བྱེད་ཀྱི་ཡིན། ཡོང་སྲིད་ཀྱི་རེད། ཡང་བཟའ་ཟླ་གཉིས་ཆ་སྡེབ་གཅིག་ལ་ཕྱིན་ཤེས་པ་ཡིན་ན་ཉི་མ་གཅིག་ལ་ལས་བྲེལ་ཚང་འགྲོ་གི་ཡོད་རེད་བ། དེ་འདྲའི་ཐབས་ཤེས་གནང་སྲིད་ཀྱི་རེད། དེ་འདྲ་ཡོང་གི་མེད་པ་ཡིན་ན་ང་རྗེས་མ་ཡོང་གི་ཡིན། སྔོན་མ་ནང་བཞིན་ང་རྗེས་མ་ཡོང་གི་ཡིན། ད་ལྟ་ཨ་ནི་གཅིག་ཚེ་དབང་ཐོ་རྒྱབ་རོགས་བྱེད་ལབ་ཡ་འདི་གས་འདི་ཁྱེད་རང་ཚོ་གཟིགས་གནང་རོགས་གནང་། ཨ་ནི་ངེད་ཀྱི་ད་ལྟ་འདི་གསལ་བསྒྲགས་འདི་མར་བཀྲམ་ནས་ཨ་ནི་དོ་བདག་རེ་རེར་ངས་ཞལ་པར་ཕུལ་གི་ཡིན་ཞེས་ཞུ་ཡ་ཡིན། འདི་དུས་སྒང་ལ་ཨ་ནི་དཀའ་ངལ་ཡོད་པ་འདི་གས་འདི་མར་འཐེན། དེ་ནི་ཡར་འོག་ནས་ཡར་གསར་པ་བཏང་དགོས་ཡ་འདུག་འདི་གས་བཏང་གི་ཡིན། གང་ལྟར་ཕྱི་ལོ་2015་ནས་ཕྱི་ལོ་2012་ནས་15་བར་དུ་ང་ཚོའི་འགྲོ་སྟངས་འདི་རང་འཇགས་བསྐོར་གི་ཡིན་ཞེས་ཞུ་ཡ་ཡིན། འདི་ད་ལྟ་སྤྱི་ཟླ་4་པའི་ཚེས་28་མོག་མོག་བཙོང་ཡ་སྐོར་འདི་ཡིན། ཕྱི་ལོ་2018་ལོ་གི་ཨ་ར་འོར་མོག་མོག་བཙོང་ཡ་ཅིག་གི་ཕ་ལ་ཡར་འདི་འདྲ་ཞིག་བཟོ་གི་ཡོད། འདི་རྣམ་པ་ཚོ་ལ་ཡ་ཨ་ནི་དྲ་རྒྱ་བརྒྱུད་བཏང་གི་ཡིན། འདི་གས་འདི་སོ་སོའི་གི་ ངོ་ཤེས་པ་འདི་གས་ཕར་བཀྲམ་ཡ་དང་ཕྱི་རྒྱལ་འདི་གས་འདི་ལ་ངོ་སྤྲོད་བྱེད་ཡ་འདི་གས་འདི་གནང་རོགས་གནང་། ཕྱི་རྒྱལ་གཅིག་སླེབས་ཐུབ་པ་ཡིན་ན་མ་འོངས་པ་ཕྱི་རྒྱལ་གཅིག་འདི་གས་ཕྱི་རྒྱལ་གཉིས་མོག་མོག་ཟ་བ་ཁྲིད་ཡོང་གི་རེད། འདི་གས་འདི་ཆུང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 ་སྒོ་ནས་ཡང་གཅིག་ཚོགས་ཆུང་ཕན་ཐོགས་བྱེད་ཐུབ་ཡ་ཆགས་ཀྱི་ཡོད་ཅེས་ཞུ་ཡ་འདུག་ཟེར་ཡིན། དེ་མིན་ད་ལྟ་ང་ཚོ་ཅིག་དཔལ་འབྱོར་ཡར་རྒྱས་ཀྱི་ཆེད་དུ་ད་ལྟ་གོང་དུ་བཀའ་མོལ་མང་པོ་བྱུང་སོང་། ང་ཚོས་རིམ་པས་ཅིག་མོག་མོག་བཙོང་ས་དང་འདི་གས་དེ་ང་ཚོས་གང་འཇོན་འཇོན་ཕག་ཚོད་འདྲ་པོ་གང་ཅི་ཐབས་ཤེས་བྱེད་ཀྱི་ཡིན། དེ་ག་ནང་བཞིན་ཨ་ནི་ཅིག་ངའི་རེ་བ་ལ་ཡང་ཕུཊ་བོལ་ཚོགས་པ་ནས་ཅིག་ཡང་པོ་ཟི་ཊིབ་ཀྱི་ལན་དེ་འདྲ་རག་པ་ཡིན་ན་ཨ་ནི་ང་ཚོ་གི་འདི་སྒང་ལ་ཡང་ཅིག་ཡང་དམིགས་བསལ་གྲ་སྒྲིག་བྱེད་ཡ་དང་གང་ལྟར་ཡང་སྙིང་ང་ཚོ་ཚོང་ལས་སྡེ་ཚན་ངོས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ལོ་གཅིག་གི་ནང་ལོགས་ལ་ཡང་ཚོགས་ཆུང་དཔལ་འབྱོར་དཀའ་ངལ་མེད་པ་ཆགས་ཐུབ་ཡ་གི་ཨ་ནི་རེ་བ་དང་ཤུགས་ཨ་ནི་གང་ཐུབ་ཐུབ་ཅིག་རྒྱབ་ཀྱི་ཡིན་ཟེར་གྱི་ངས་འདུག་ཞུ་ཡ་ཡིན། དེ་ནི་ཞུ་ཡ་ཆེ་མ་སོང་། དེ་འདྲ་འདྲ་བོ་ཡིན། ཐུགས་རྗེ་ཆེ་གནང་ནི་འདུག་ད་ཅི་ཅིག་དྲི་བ་དྲིས་སོང་། ཚེ་རིང་གི་ཐོག་དང་ད་ལྟ་སྐབས་16གི་ཨ་ནི་ང་ཚོ་གི་ཕར་རྩིས་སྤྲད་བཞག་པའི་གི་དངུལ་གྱི་ཐོག་ནས་འདི་ལ་ངས་ཏན་འགྲེལ་བཤད་རྒྱག་དགོས་དྲན་སོང་། ཁ་སང་ད་ཡང་དེ་འདྲ་རེད། ད་ང་ཚོ་གི་ད་བྱས་རྗེས་ཆེ་རེད། ད་ཁྱེད་རང་ཚོ་གི་མི་མང་གི་བསྐོས་བཞག་པ་ནང་བཞིན་ང་ཚོ་ལོ་གསུམ་གི་ཨ་ནི་སུ་གི་བྱས་པ་ནི་ད་ཁྱེད་ནི་ཧུར་ཐག་པར་ཐག་བྱས་ཡོད་རེད། ད་བླ་མ་ནས་བྱས་ནས་བོད་ཁང་གི་ཚོགས་གཙོ་ནས་བྱས་རེད་བ། ཨ་ནི་འདི་ལ་ད་ད་ལོ་ཨ་ནི་ལོ་གཉིས་གསུམ་རིང་ག་ལ་ད་འགྲོ་སོང་ད་ཅིག་ཨ་ནི་འདི་ནང་བཞིན་གི་ཨ་ནི་ཡོང་སྒོ་ཅིག་ཡོང་བཞིན་པའི་འདི་ཚོ་དཔེ་ཉུང་ཉུང་དང་ཨ་ནི་འདི་ལ་ཨ་ནི་འགྲོ་སོང་གི་འགྲོ་དགོས་ཡ་གི་ཨ་ནི་འདི་ངས་བསྡུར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 ་བྱས་ངས་འདུག་ཅིག་ངས་ལབ་ཤེས་རོགས། དཔེ་ཆ་བ་ཡིན་ན་ད་ལོ་གཅིག་གི་རྩིས་ཁྲ་ཅིག་ཁ་སང་ངས་འདི་ངས་ལ་རྩིས་ཁྲ་རྩིས་སྤྲད་དུས་ང་ཚོ་ཏག་ཏག་ངས་ཁ་སང་ང་རང་ཚོ་གི་རྒྱུན་ལས་སྐབས་17གི་དེ་འདྲ་རྩིས་པ་མོ་རེད། ཁོ་ར་ཚོ་ཁོ་རེད། ཁོ་ངས་རྩིས་ག་ག་ཀླད་སྤྲད་རོགས་ལ་ད་འདི་འདུག་ཆོག་ཡིན་ན་ད་དེ་རིང་ངས་མཉམ་པོ་ཡང་མི་མང་གི་མཁྱེན་རྟོགས་ཆེད་དུ་ངས་ཏོག་ཙམ་ཅིག་མདོར་བསྡུས་ཅིག་ངས་འདི་ཞུས་ཤིག་རོགས། ད་ལོ་གཅིག་གི་ཁ་སང་མོག་མོག་ཅིག་བཙོངས་པ་ཡིན་ན། སྤྱི་ཟླ་3པའི་ཏ་རིག་29ཉིན་མོ་དེ་ཁེ་བཟང་ག་ཚོད་བྱུང་ཤག་ཟེར་ན་246། སྤྱི་ཟླ་5པའི་གི་དེ་ལ་540། སྤྱི་ཟླ་7པ་དེ་ལ་661། སྤྱི་ཟླ་9པ་དེ་ལ་406། ཨ་ནི་སྤྱི་ཟླ་12དེ་ལ་665། ཁྱོན་བསྡོམས་ལོ་གཅིག་གི་རེད་བ། མོག་མོག་བཙོངས་ནས་ག་ཚོད་ཡོང་འདུག་ཟེར་ན་ཁེ་བཟང་3155རེད་ཤག་དེ་འདྲ་ཞིག་ད་ལོ་གཅིག་གི་ད་མོག་མོག་བཙོངས་ནས་ད་ཨ་རོ་ག་ཅིག་དེ་རེད་ད། ཨ་ནི་འདི་མ་ཟད་པའི་ད་ང་ཚོ་སྒེར་གྱི་ཨ་ནི་དེ་འདྲ་སོ་ལོ་ཐུན་ཀན་ཐུན་ལ་ཨ་ནི་གྲོང་པ་གཅིག་གི་ཨིན་ཇི་གཅིག་གི་མོག་མོག་བཟོ་འགྲོ་རེད། རྒྱུན་ལས་གང་ག་འདི་ལ་སྒོར་མོ་1000སྤྲད་སོང་རོ། ཨ་ནི་ཡང་ཡོང་མཁན་ཕེ་སི་ཀ་རེད་དེ་ཨ་རོ་གཅིག་ཡང་ས་ཆ་གཅིག་ཐོབ་རྒྱུ་གོ་རྒྱུ་ཞིག་རག་རེད། འདི་ལ་1654རག་སོང་། ཁྱོན་བསྡོམས་ལོ་གཅིག་རེད་བ། མོག་མོག་བཙོངས་ནས་5809ཡིན་ནི་ཞིག་རག་ཤག་རེད་ཞིག་རག་སོང་རོ། ད་ཁ་སང་ཡོང་ཁུངས་ཤིག་མི་འདུག་ང་ཚོ་གི་དེ་ཟླ་བ་གི་དེ་འདྲ་ཨ་རོ་ཚོགས་པ་ཞིག་དེ་ག་རེ་ཟེར་ཟླ་བ་ཟླ་བ་བཙོང་དེ་འོ་ར་ཟླ་བ་གཉིས་པ་རོ་ལ་དེ་ལ་དཔེ་ཡོང་ཁུངས་དེ་དཔེ་ཉུང་ངུ་དེ་ཞིག་མ་ཅིག་པི་རེད་བ། དེ་འདྲ་བྱས་ད་དེ་ལ་ད་དེ་འདྲ་རེད། ཁ་སང་སྔོན་མ་འགྲོ་བ་ན་ལས་བྲལ་ཞིག་དགོས་འདུག་ལས་བྲལ་ཞིག་བཏང་དུས་སྒང་ལ་མི་དེ་འདྲ་མ་སླེབས། མི་མ་སླེབས་སྒང་ལ་རྒྱུན་ལས་ལ་དེ་འདྲ་ད་མི་བཙལ་ཤོག་མི་གླ་ཆ་སྤྲད་ནས་ཁྱེར་ཤོག་ལབ་ཡ་མ་གཏོགས་གཞན་པ་མི་རག་གི་མ་རེད། དེ་འདྲའི་གལ་ཆེ་ནས་ད་གླ་ཆ་གི་པེ་ཤ་སྤྲད་འོ་ཐུག་རེད། དེ་འདྲ་བྱུང་ན་ཨ་ནི་དེ་འདྲའི་ཚོང་སྐྱོ་བོ་འདྲ་ཆགས་སོང་རོ། དེའི་ཆེད་ཨ་ནི་ད་ང་ཚོ་གི་དེ་འདྲ་མེམ་བར་ཤིབ་ཕིས་2017གི་ཕིས་ཚོགས་དངུལ་དེ་ག་རེ་3060ཞིག་སླེབས་ཤག་མི་རེ་ལ་སྒོར་མོ་20ཕྱིན་རོ། དེ་འདྲ་ཞིག་སླེབས་འདུག་ཨ་ནི་ཕ་མ་ཕྱོགས་ནས་ཨ་ནི་ཕྲུ་གུ་Parents Contribution ཕ་མ་ཕྱོགས་ནས་ཨ་ནི་སྒོར་མོ་800ཅིག་དང་700ཅིག་ཁ་སང་ཉེ་ཆར་དེ་700ཅིག་དང་800ཞིག་རག་སོང་རོ། དེའི་ཆེད་ཨ་ནི་ཊི་ཆར་སེ་ལ་རི་ད་འགྲོ་སོང་ཆེ་ཤོས་རྙོག་དྲ་ཆེ་ཤོས་འདི་རེད། དེ་ལྟ་བར་དུ་ཉིས་སྟོང་ཁ་སང་ཉེ་ཆར་བར་དུ་ལ་ལོ་གཅིག་ལ་10000སྤྲད་འགྲོ་དེ་གོ་ར་ད་རོ། དགེ་རྒན་གསུམ་ལ་འདི་ར་ད་ཏེས་ཁ་སང་སྐད་ཆ་བཤད་ན་ཡང་མ་ཅིག་ཏེས་ཉུང་ང་འགྲོ་ཆགས་སྡོད་རེད། ད་འགྲོ་སོང་ཆེ་ཤོས་དེ་འདི་རེད། དེའི་ཆེད་ཨ་ནི་འདི་སྒང་ད་ལོ་ཨ་ནི་ང་ཚོ་དམིགས་བསལ་གྱི་ག་རེ་བྱས་དང་ཆོས་རྒྱལ་མཚན་གྱི་བོད་ཡིག་འགན་འཛིན་བྱས་ནས་ཁོ་གི་དངོས་གནས་ཧུར་ཐག་བྱས་ནས་དེ་འདྲ་དེ་ཟློས་གར་གྱི་དུག་ལོག་འདི་ནང་བཞིན་གྱི་ཨ་ནི་དགེ་རྒན་སྐད་བཏང་ནས་དགེ་རྒན་འདི་ལ་ཁོ་རང་ལ་1600བྱས་1600ག་ལ་ཁ་སང་ཉེ་ཆར་ཡང་སྒོར་མོ་ག་ཚོད་ཅིག་1000་1000་2000ཙམ་ཁོ་རང་འགྲོ་སོང་བཏང་རེད། ཟློས་གར་བྱེད་ལ་དེ་ལ་བདུན་ཕྲག་རྟག་པར་ཅིག་སྐད་བཏང་ནས་ཕ་ས་སྦས་ནས་སྐད་བཏང་ནས་ཨ་ནི་གླ་ཆ་སྤྲད་ནས་དེ་འདྲས་ཀྱི་འགྲོ་སོང་བཏང་ཡོད་རེད། དེའི་ཕྱིར་རོ། ཨ་ནི་འདི་གི་ནང་བཞིན་ད་ང་ཚོ་གི་འགྲོ་སོང་འདི་བཱས་དང་འདི་འདྲས་རེད། ད་ཇི་ནི་ཝ་དེ་འདྲས་འགྲོ་བ་དཔེ་ཆ་ན་ཁ་སང་འདྲ་བོ་ཉེ་ཆར་དེ་འདྲས་འགྲོ་བ་ན་མི་40ཙམ་ག་མི་60་80གི་ཐོག་འགྲིག་གོ་རེད། སླེབས་གོ་མ་རེད། ཡང་ང་ཡོང་ངེས་དེ་ཚོ་ཡང་ང་ཞུ་གོ་ཏེ་ཞིག་འདི་ལ་དེ་ཚོ་ཨུ་ཚུགས་རྒྱག་ནས་ཞལ་འདེབས་འགྲོ་སློང་ཆད་པ་ཏེ་ཏེ་འདི་འདྲས་བྱས་ནས་རེད་བ། ད་དུང་འདང་གོ་མ་རེད། དེ་འདྲས་བྱས་ནས་ཁ་སང་ཇི་ནི་ཝ་དེ་ཚོ་ལ་སྒོར་མོ་323འདང་གོ་མ་རེད། བན་ལ་འགྲོ་དུས་250འདང་གོ་མ་རེད། ཁ་སང་ཉེ་ཆར་དེ་ལ་260ག་ཚོད་ཅིག་འདང་མ་སོང་། དེ་འདྲས་བྱས་ནས་ད་འགྲོ་སོང་དེ་ང་ཚོ་གི་སྔོན་མ་སྔོན་མ་ད་ཁོང་ཚོ་གི་སྐབས་15གི་ཨ་ནི་ཅིག་བྱེད་དུས་ག་ལ་དེ་དུས་ཁེ་ལས་གི་ཡོད་མ་རེད། ཨ་ནི་དེ་བི་རོ་གི་ཡོད་མ་རེད། དེ་ག་སྐད་དེ་སྙིང་པོ་ནང་ཕྱིན་དེ་རོ། འགྲོ་སོང་དེ་ག་སྐད་དེ་ཧང་སང་ཡང་གི་ཡོད་མ་རེད། ད་དེ་འོ་དེ་འོག་དེ་ཁ་སང་ཉེ་ཆར་ང་ཚོ་ལེན་དུས་གང་2015གང་ང་ཚོ་ཤི་ང་ཚོ་དེ་ལེན་རོ། གསར་པ་འགྲོ། ལོ་གཅིག་ལྷག་ལོ་གཅིག་འགྲོ་རེད། འོ་དེ་འདྲ་རེད། དེ་འདྲ་འདྲ་བོ་ད་འགྲོ་སོང་དེ་འདྲ་འགྲོ་ད་ཀྱི་འགྲོ་སོང་ཆེ་ཤོས་དེ། འདི་སྒང་ལ་ཨ་ནི་ད་ལོ་ང་ཚོ་གི་སྐབས་16གི་ད་ལྟ་དེ་སི་ཊོར་དེ་ཚོ་སྒང་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ཁ་ཤས་དེ་འདྲ་རས་སྒལ་དེ་ཚོ་སྒང་དངོས་གནས་ཧྲ་ཏག་ཏག་འཇམ་པོ་ནས་ཧང་སང་ཡ་དེ་ཉོ་བཞག་རེད། སྒོར་མོ་300 400འགྲོ་སོང་སྤྲད། འདི་ནང་བཞིན་གྱི་དུག་ལོག་སྒམ་གཉིས་ཁ་ས་འདི་གི་ཟློས་གར་གྱི་འདི་གང་ག་ལ་སེ་ཊིང་གང་ཉོ་བཞག་རེད། འདི་ནང་བཞིན་དགེ་རྒན་གྱི་གླ་ཆ་དེ་འདྲ་བྱས། ད་འདི་ན་འདུག་པ་དེ་ལ་འདི་རིང་ཐུང་ཞིག་དཔེ་བཞག་ན་ཁ་སང་ཉེ་ཆར་འདི་གི་ཧོལ་འདི་གཡར་བ་བྱས་ན་ཁེ་པོ་རེད། ཡང་250ཟེར། 250ཟེར། ཕ་གི་ལ་སྒོར་མོ་150འདི་འདྲ་དེ་འདྲ་དེ་འདྲ་སྒོར་མོ་750མ་རིང་ཐུང་ག་ཚོད་སླེབས་རེད། 1700ཙམ་སླེབས་རེད། ཧ་གོ་གི་མ་མི་མང་ཁ་ཤས་ཁ་སང་རིང་ཐུང་ག་ཚོད་1700སྤོ་རེད། ཁ་ཅིག་ནི་དེ་དོན་དག་དེ་འདི་སྔོན་ལ་དེ་ལ་འཛིན་གྲྭ་གཉིས་ཡོད་རེད་ཟེར། འདི་ཨ་ནི་ཁྱེད་རང་ཚོ་མི་མང་དྲགས་སྐྱེས་ཚར་དྲགས་ཁོང་ཚོ་ཀེན་སེལ་བྱེད་དགོས་འདུག་འདི་ཨ་ནི་པེ་ཤག་དེ་ཁྱེད་རང་ཚོ་སྤྲད་དགོས་རེད་ཟེར། ཨ་ནི་ཕ་གི་རང་དེ་ལ་ཨ་ནི་ཁྱེད་ནི་ཁོང་ཚོ་དེ་ཀེན་སེལ་ག་རེད། ཁ་སང་ན་ཁོང་ཚོ་ཁྱེད་ཚོ་གི་མི་མང་དྲགས་ནི་ཁོང་ཚོ་གི་ཚོགས་གཙོ་མ་ཚོ་རྐང་པ་གསུམ་གྱི་ཆད་པ་དེ་བཀྲ་ཤིས་དེ་འདྲ་ཧ་གོ། བཀྲ་ཤིས་སྐད་ཆ་སྐད་ཆ་དྲིས་ནས་དེ་ནས་ག་འདྲས་རེད་འདུག་ང་ཚོ་སྐད་ཆ་དྲིས་རེད། ཆད་པ་དེ་འདྲས་སུ་ཕོག་དགོས་རེད་ད་ཁྱེད། འདི་སྔོན་ལ་ཡང་ཕ་གི་སྒང་དེ་བསགས་ཀྱི་ཡོད། འདི་ལ་ག་ཚོད་ཆད་པ་ག་ཚོད་ཕོག་རེད། སྒོར་མོ་1000ཙམ་ཆད་པ་ཕོག་རེད། ཁ་སང་འཛུམ་པོ་ཐུག་ལ། ད་ང་ཚོ་འདི་འདྲས་ད་པེ་ཤ་ཆད་པ་རོ། དེ་འདྲས་སྤྲད་སྤྲད་རེད་ཤི་རོ། འགྲོ་སོང་དེ་འདྲས་འགྲོ་ལ། ད་ཆད་པ་མ་ད་འོ་དེ། ད་འོ་དེ་ད་འདི་འདྲས་བྱས་ན་ད་གཙོ་ང་ཚོ་གང་ལྟར་དེ་འདྲས་དེ་འདྲས་བྱས་ན་ད་ལོ་འགྲོ་སོང་དེ་འདི་འདྲས་འགྲོ་གི་འདུག་རོ། དཔེ་བཞག་ན་འདི་འདྲས་ངས་རྡོག་རྡོག་ཅིག་ཤོག་གུ་སྤྲད་ཟེར་བ་འདི་འདྲས་བྱས། ད་བེང་ལ་དཔེ་བཞག་ཡོད་ན་ཁ་སང་ཉི་མ་བེང་ལ་དཔེ་བཞག་ཡོད་རེད། བེང་ལ་དཔེ་བཞག་ཡོད་དུས་ང་ལ་དངུལ་སྤྱི་ཟླ་ག་ཚོད་ག་ཚོད་ཅིག་ལ་ང་ཚོ་གི་ཨ་རུ་ཚོགས་པ་ཁོ་རང་ལ་སྒོར་མོ་200ཙམ་མ་གཏོགས་མེད་སྐྱོ་གི་འདི་འདྲས་ལྷག་དེ་རེད། ད་དགེ་རྒན་པེ་ཤག་སྤྲད་འོ་རེད། ཁང་གླ་སྤྲད་འོ་རེད། ཨ་ནི་པེ་ཤག་འདི་ད་དངུལ་གཉེར་ལག་པར་མ་ལེན་ན་ཡང་མི་མང་འཛུལ་ཞུགས་ང་འགྲིག་མ་རོ། དེ་ནས་ཡང་ཚོགས་གཙོ་ནས་པེ་ཤག་ཌའི་རེག་ལེན་པར་རིག་ལུང་སྤྲད་དེ་འདྲ་བྱས་ནས་བེང་གི་པེ་ཤག་དེ་མར་བཏོན་རེད། དེ་ནས་ཐུག་ཚར་གཉིས་སྒོར་མོ། ད་སྔོན་མ་ང་རང་འདྲ་བོ་ཡིན་ན་རྩིས་པ་འདྲ་བོ་བྱེད་དུས་སྒང་ལ་དེབ་འདྲ་བོ་རེ་ཇི་སི་ཊར་དེ་འདྲ་ཅིག་རྒྱ་གར་ནས་ཤིག་བཟོ་དགོས་རེད། ཡོང་བསྡད་བྱས་སོང་བསྡད་བྱས་ག་ཚོད་ཆགས་འདུག་དེ་འདྲ་དེ་འདྲ་བྱས་ནས་ཨ་ནི་སྐབས་སྐབས་སྒོར་མོ་200 300མ་གཏོགས་མ་རྒྱག་མ་ཚར་ག་ན་ཨ་ནི་རིག་ལུང་སྤྲད་དུས་སྒང་ལ་པེ་ཤག་མེད་པ་གང་བེང་གི་མ་བཏོན་ན་འདོད་རོགས། དེ་བྱས་དེ་འདྲ་བྱས་ནས་ང་ཚོ་དེ་འདྲ་བྱས་ཡིན་ན་ད་ང་ཚོ་གི་སྐབས་16གི་ཨ་ནི་རྒྱུན་ལས་དངོས་གནས་སྒང་ནས་ཅིག་ཚོགས་གཙོ་འོ་ཚ་ནས་བརྩིས་པའི་གི་རོ་ཧུར་ཐག་འབད་ཐག་དངོས་གནས་བྱས་ཡ་བྱས་ཡོད་རེད། འདི་ནང་བཞིན་གི་ཁྱེད་རང་ཚོ་མི་མང་ཚོ་བསམ་ཤེས་འདི་བྱེད་དགོས་རེད། ཡིན་ན་དེ་འདྲ་གི་པེ་ཤག་བརླག་ཡ་དང་རྐུ་མ་ཤོར་རྒྱུ་འདྲ་བོ་དང་རྩིས་ཁྲ་ཡག་པོ་མེད་རྒྱུ་དང་དེ་འདྲ་ཐོག་ནས་ང་རང་ཐོག་ནས་རོགས་བྱས་ཡ་མེད་ཟེར་ནས་འོ་འདི་ཞུ་ཡ་ཡོད། དགོངས་དག་ཞུ་ཡ་ཡིན། ཨ་ནི་སྟབས་ཡག་ག་ཞིག་ལ་ད་ནི་ད་ལོ་རྩིས་ཁྲ་མེད། ད་ལོ་ཨ་ནི་འདི་རྒྱུག་ཤར་གློད་མཁན་འདི་ཡག་ཤོས་རེད་ཤག་དངོས་གནས་རེད། འདི་གའི་འདི་ལ་མི་མང་ཐོག་ནས་མི་མང་ཁ་དེ་དུག་ཡིན། མི་མང་ལག་ཏུ་གསེར་ཡིན་ལབ། མི་མང་གི་ཁ་བཏང་ཤག་ཤག་གནང་རྒྱུ་ཡོད་མ་རེད། ད་འདི་གའི་དེ་སོ་སོའི་དོན་དག་བཞག་ནས་དཀའ་ལས་རྒྱག་བསྡད་མཁན་རྐྱང་རྐྱང་རེད་བ་ཚང་མ། དེ་བྱེད་དུས་གང་བསྔགས་བརྗོད་ཞུ་ཡ་མ་གཏོགས་ཅིག་ཁོ་ཚོས་འགྲིག་མི་འདུག་ཁོ་ཚོས་མར་རྒྱས་བཏང་ཤག་ལབ་ཡ་འདི་གའི་དེ། དགོངས་པ་ལ་བཞེས་རྒྱུ་ཡོད་མ་རེད་ལ་བཞེས་ནས་གསུང་གནང་རྒྱུ་ཡོད་མ་རེད་ཅེས་ངས་འདི་ཡང་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ད་ལྟ་སྐབས་16པའི་གི་ནང་ལོགས་ལ་ལོ་གསུམ་ཕྱག་ལས་གནང་མཁན་ཆ་ཚང་ཉིད་ཀྱི་དངོས་གནས་དྲང་གནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ནའང་། བཀྲ་ཤིས་ལགས། ང་གཅིག་ལ་ཡོད། ད་ལྟ་ཚང་མ་གད་མོ་ཤོར་སོང་། ས་དང་གི་མོ་ཊ་ལ་དེ། ཚང་མ་ཨ་ཧ་པེ་ཤག་མི་འདུག་ཨ་ལ་གད་མོ་ཤོར་སོང་། འགྲིག་རེད། མོ་གད་མོ་ཤོར་བ་དངོས་གནས་རེད་རེད་བ། ཡིན་ནའི་མོ་ཊ་ལ་གི་དམིགས་ཡུལ་ཟིན་མེད། སྔོན་མ་ང་ཚོ་སྐབས་15རེད། 15ཡིན་དུས་ང་ཚོས་འདི་སྐབས་སུ་ནས་དམིགས་ཡུལ་ཟིན་མེད། དམིགས་ཡུལ་ཟིན་དགོས་ཡ་རྒྱུ་མཚན་དཔེ་མང་པོ་ཡོད་རེད། ངས་རྒྱུ་མཚན་མང་པོ་མ་བཤད། རྒྱུ་མཚན་མང་པོ་མ་དྲངས། ངས་ཁ་ཤས་ཤིག་དྲངས། སྤུ་གུ་སློབ་གྲྭ་དེ་ཚོ་ཡོད་རེད་བ། ང་ཚོ་སློབ་གྲྭ་སྤུ་གུ་དེ་ཚོ་ཞེད་སྣང་འཁྲབ་ག་འགྲོ་གི་རེད། འདྲ་མི་འདྲ་བྱེད་ཀྱི་ཡོད། དེ་ཚོར་སྙིང་རྗེ་ཊེ་རེན་ཊི་ཀེ་ཊི་གཏོང་འགྲོ་གི་རེད། མོ་ཊ་ཡིན་ན་དེ་ཚོ་མོ་ཊ་ཁྲིད་རེད། ཁོ་ཚོ་སྤུ་གུ་ཚང་མ་གུ་རུབ་ཅན་ཁྲིད་འགྲོ་ཡ། ད་སྔོན་མ་ང་ཚོའི་སྐབས་སུ་ཉོ་དགོས་གཅིག་རྒྱུ་མཚན་ག་རེ་ཡིན་པ། སྙིང་པོ་མོ་ཊ་4way ཤ་རང་ཆེན་པོ་ཅིག་ཡོད། འོ་དེ་བེད་སྤྱོད་བཏང་དེ་རེད། ཊེ་པལ་ཨོ་ཝར་ཧེཌ་དང་དེ་ཚོ། འོ་དེ་བརྒྱབ། ད་ང་ཚོ་ཊེ་པལ་ཨོ་ཝར་ཧེཌ་ད་ལྟ་ཁྱོད་ཚོ་སྙིང་རྗེ་ད་ད་འདི་ལ་ཁོའི་དེབ་ཞིག་འདུག་བ། འདི་ནང་ཚང་མ་སི་རི་ལང་ཀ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 ་རེད་ད། འདི་ཚོ་ཚང་མ་སེབ་ཆགས་ཀྱི་ཡོད་རེད་ད། དེ་གཅིག་བྱས་རོགས། ཨོ་ཁེ། མོག་མོག་བཙོང་ཡས་དེ་འདི་བྱས། ད་ལྟ་དཔེ་ཆ་བཞག་ན་ང་ནང་མི་གཅིག་འདྲ་བོ་བྱས་ན་ང་ད་མོ་ཊ་ནང་གཅིག་སྤོས་པ་ཡིན་ན་ང་ཨུ་ཚུགས་བྱས་པ་ཡིན་ན་ང་ཀོན་ཧྥོ་ར་མ་ནས་མོ་ཊ་གཡར་དགོས་འདུག་ང་ཨོ་ཏོ་ནས་མོ་ཊ་གཡར་དགོས་འདུག་ཡང་ང་ཚོ་ཚོགས་ཆུང་ཡིན་ན་ག་ཅི་ནས་ཚོགས་ཆུང་ཙམ་གཡར་གི་མ་རེད། རོགས། དེ་ལ་ང་ཚོ་དངུལ་ཟ་ཡ་ཞིག་འདུག་བ། དེ་བྱས། ང་ནང་མི་དྲུག་བདུན་ཨ་རི་ནས་ཧྥེ་རེན་སླེབས་ཡ་ཡིན་ན་ང་ལ། ངའི་ཚོགས་ཆུང་མོ་ཊ་གཡར་སྐྱིད་པོ་བྱས་ནས་ནང་མི་གང་ཟག་མོ་ཊ་ཆེན་པོ་ནང་བཏང་འདུག་རོགས། མ་རེད། ཁྱོད་རང་ཚོའི་ནང་མི་གཉིས་མཉམ་འགྲོ་མི་འགྲོ་ན་སྐྱིད་པོ་བྱས་འགྲོ་ཡ་རོགས། དེ་བྱས། ད་ལྟ་ཕུཊ་བོལ་ཀ་ལབ། ཁོ་ཚོ་སྙིང་རྗེ་འགྲོ་སོང་ཞེ་པོ་འགྲོ་གི་འདུག་ལབ་སོང་ཨ། ཊེ་རེན་ནང་འགྲོ། ཉག་མོ་ཊ་གཅིག་ཁྲིད་རྒྱུ་དང་མི་10བཏང་ནི། ཨེ་རེད་རོགས། མི་བརྒྱད་དེ་འགྲོ་དང་ཡང་ཌ་རའི་ཝར་ཚིག་དགུ། མ་རེད། ད་ལྟ་བཏང་ཆོག་མ་རེད། སུ་ཡོད་ན་ཡང་ཐག་ཆོད་རེད། ཨ་རེད། གལ་ཆེན་པོ་རེད་དེ་ལ། རེད། ཉོ་ཡ་དེ་ཉོ་བྱས་དེ་རིང་ཉོས་རེད་བཞག་བྱས་མོ་ཊ་ལ་ཡོད་དེ། ལས་སླ་པོ་མ་རེད། མོ་ཊ་ཉོས་པ་དང་དེ་ལ་ག་ར་དགོས་རེད། དེ་ལ་མེན་ཊེ་ནན་སི་དགོས་རེད། དེ་ལ་མོ་ཊ་བཏང་མཁན་དགོས་རེད། ད་ཁྱེད་རང་འདི་སྐད་ཆ་འདི་ཡོད་རེད། སྔོན་མ་ང་ཚོ་ག་རེ་བྱས་ནས་ཉོ་ཐུབ་ཡོད་མ་རེད་ལབ་ཡ་ཞིག་ཡོད་རེད། ག་རེ་བྱས་ཉོ་ཐུབ་ཡོད་མ་རེད་ང་ཚོ། Parkplatz། དཔལ་འབྱོར་ཡོད་རེད། སེམས་ཁྲལ་བྱེད་དགོས་མ་རེད། དཔལ་འབྱོར་ཡོད་རེད་འདི་སྐབས་སུ་ཉོ་ཡ་གི། ཡིན་ནའི་ཉོ་ཡ་མ་རེད། Parkplatz བསམ་བློ་བཏང་དགོས་རེད། འདི་སྐབས་སུ་ང་ཚོ་བིའུ་རོ་ལེན་ཚར་སོང་། དེ་ལ་ཡང་བསམ་བློ་ཞིག་བཏང་དགོས་རེད། ཨ་ནི། ལྟ་ཡ་འདི་གཅིག་ཡོད་རེད། ད་ད་ལྟ་ཞིག་འདུག་ཨ། འདི་ཐོན་མ། འདི་སྔོན་ལ་ང་ཚོགས་འདུའི་སྐབས་སུ་ང་སླེབས་ཐུབ་མ་སོང་། ང་ལས་ཀ་བྱེད་ཅིག་ཡིན་ནའི་ཁོ་རང་སྐད་ཆ་བཤད་ཤག་དངོས་གནས་ཁོ་རང་ཡ་ཡུ་ཡག་པོ་རེད་བསམས། སྔོན་མ་ང་ཚོ་སྐད་ཆ་བཤད་ཀྱི་རེད། ཁོ་ཚོ་བཀའ་དྲིན་ནུས་ཆེ་དཔེ་ཡག་པོ་རེད་བསམས། ད་ཡ་འདི་སྔོན་ལ་ང་ཚོ་གཅིག་ཚོགས་རེད། སློབ་གྲྭ་ལ་ཚོགས་འདུ་ཚོགས་ཤག་ཚང་མ་འཐུས་མི་ཚང་མར་སྒོར་མོ་1000་1000་4 hours སྤྲད་ནས་མོ་ཊ་ཞིག་ཉོ་འོ་ས། ཡག་པོ། ད་ཁྱོད་རང་ཚོ་ལ་རྒྱུན་ལས་དེ་འདྲ་ཡག་པོ་འདུག་ད་མི་མང་དཀའ་ལས་རྒྱག་དགོས། དཀའ་ལས་རྒྱག་ཡག་གི་དུས་ཚོད་རེད་ཤག་ལབ་ནས་ངས་རེ་བ་རྒྱག་ཡིན་ཁྱོད་ཚོ། ཨ་ནི་འདི་ང་ལ་དེ་ད་ལྟ་Parkplatz ངས་ཁར་ཅིག་ལབ་ན་ད་ད་ལྟ་སངས་རྒྱས་ཀྱི་Parkplatz སངས་རྒྱས་རྩ་ལ་ཡོད་ལ། Parkplatz པེ་ཤ་སླེབས་ཆགས་རིན་པ་སྤྲད་འོང་མ། རིན་པ་སྤྲད་འོང་མ་ད། ཨ་ནི་དེ་ཉོ་གིན་ལབ་གོ་མ་རེད་ད། ཉོ་གིན་ལབ་གོ་མ་རེད་ད། ད་ལྟ་ཉོ་གིན་ལབ་གོ་མ་རེད་ད། སྐད་ཆ་དེ་སེམས་པ་ལ་ཁྱོད་ཚོ་ཉན་དགོས་རེད། བཞག་དགོས་རེད། མིག་ཕུགས་རྒྱང་རིང་པོ་བཏང་དགོས་རེད་བ། དེ་རེད། ད་འགྲོ་བསྡད་ཡོད་མ་རེད། ད་ལྟ་ང་ཚོ་ལ་ག་ཚ་སྒོར་མོ་3000་བ་ཡིན་ལ་ཚང་མ་ལ་ཧ་ལམ་མ་ཚ་ཞེ་པོ་ཅིག་ཐོ་རེ་མ་འགྲོ་བ་ཕྱིས་སོང་། ཁེ་ཀོ་ཅི་ཡོད་མ་རེད། འདི་ཚོ་པེ་ཤ་ཟ་ཡ་ཡོད་རེད། ག་རེ་ཡོད་ག་རེ་རྒྱག་ཆོག་རོགས། སྔོན་མ་ངས་ལབ་སོང་། དེ་ངས་ང་ཚོའི་ལག་པ་རག་དུས་སྒོར་མོ་84་རག་སོང་། 2021་ཕར་རྩིས་སྤྲད་འདུག་བ། དེ་ནང་བཞིན་ད་ལྟ་འདི་ལས་མང་བཟོ་ཐུབ་ཡས་ཀྱི་དམིགས་ཡུལ་ཡོད་ལབ་ཡས་ལབ་ཀྱི་འདུག་ཨ་ནི་མ་འོངས་པ་མོ་ཊ་ཉོས་ན་ཡང་མི་མང་ལ་སྐད་ཆ་དྲི་གི་འདུག་དེ་རིང་གཞི་ནས་ཉོ་གི་རེད། ཡང་ཨོ་ང་རང་ཚོ་ཉོས་ཤག་མ་རེད་ད། མོ་ཊ་འདི་འདྲ་འདུག་ཟེར་བསྟན་གྱི་འདུག་དེ་ཉིན་མོ་ལ་སངས་རྒྱས་ཟླ་བ་ལ་གཅིག་གཅིག་ལ་སུ་ལ་འགྱུར་རོ་མོ་ད། མོ་ཊ་མེད་ནས་ཀྱི་བའོ་ཆ་ལ་འོ་རེ་འོ་ཚེ་ང་རང་འདི་ཀོབ་ཀ་ཅི་དེ་ཁྲིག་ཁྲིག་ཉིད་ཀྱི་ཐང་ཆད་བྱ་བ་གང་ལ་ཡིན་ན་ད་དེའི་གོང་དུ་རྒྱུན་ལས་ལ་ཐུགས་རྗེ་ཆེ་རེ་ཕར་ཚུར་ཅིག་དགོངས་པ་ཞུ་ཡ་འདྲ་བྱུང་སོང་། ད་ད་ལྟ་སྐབས་ཐོག་འདི་ལ་རྒྱུན་ལས་ཚོ་གིས་ཨ་ནི་མུ་མཐུད་ད་རང་གནས་ཀྱི་རེད་པས། ཨོ་ད་ཡང་ཐུགས་ཅག་གོ་ཡང་ནང་ལོགས་ཕར་ཚུར་བསྒྲིགས་ནས་ཡང་ད་མར་བོད་ཀྱི་ཁ་ཐུག་ལ་རང་གི་གང་བྱེད་ཀྱི་རེད་ཟེར་སོང་ན་བོད་བཏང་ཡིན། འབོད་སྐུལ་ག་རེ་ཞུ་གི་ལབ་ན་ཨ་ནི་ཁོ་ཅིག་མུ་མཐུད་ནས་ད་ལྟ་ཚང་མ་མཉམ་རུབ་བྱེད། ཨ་ནི་ང་རང་ཚང་མ་དཔེ་ཡག་པོ་ཚང་མ་གི་བྱེད་ས་རེད་ཟེར་ཡ་ང་རང་སེམས་ནང་ན་ཤུགས་ཆེན་པོ་ཞིག་ཚོར་བ་ཞིག་འབོད་སྐུལ་དེ་ཡིན། ཨོ་ཡ་ཐུགས་རྗེ་ཆེ། ད་དེ་ང་ལ་དེ་དངོས་གནས་སེམས་པ་ནང་གི་ད་དངོས་གནས་ཤ་ཚ་པོ་ག་དེ་རེད། དངོས་གནས་རེད། ཡིན་རུང་ད་དགོངས་པ་བཞེས་ངོ་མ་ཉིན་གུང་ང་ཚོ་སྐབས་ལ་ཉིན་གུང་འཐུས་མི་རེད། ང་ཚོ་རྒྱུན་ལས་རེད། དེ་སྐབས་ལ་དགོངས་པ་བཞེས་མི་གཅིག་པོ་དགོངས་པ་བཞེས་རེད། ཉིན་གུང་ག་ལ་དགོངས་པ་བཞེས་ཡོད་མ་རེད། ལས་ཀ་དུས་ཚོད་འདི་ཡོང་ཡ་རེད། ཡོང་མ་འདུག་དགོངས་པ་བཞེས་ཧ་གོ། དགོངས་པ་བཞེས་དགོས་ན་མི་མང་ལ་བ་དེ་དགོངས་པ་བཞེས་དགོས་རེད། མི་མང་བཀོད་རྒྱུ་མ་རེད། ང་ཚོ་རྒྱུན་ལས་བཀོད་རྒྱུ་མ་རེད། མ་འོངས་པ་ཡིན་ན་དེ་རེད་ད། ང་ཚོ་ཡིན་ན་ཁ་སང་སློབ་གྲྭ་ལ་སོང་དུས་སོང་དུས་ག་ལ་གཅིག་གཅིག་ལ་ཞ་རིས་ཡོང་མི་སྲིད་པ་མ་རེད། ཞ་རིས་ཀྱི་སེ་བ་དེ་གཞུང་གི་སྐད་ཆ་རེད། ཕར་འགྲོ་ཟེར་ན་སོ་སོ་ནང་མི་མང་གི་མི་ནང་བཞིན་རེད་ད། སྤྱི་བའི་གཞུང་སྒང་ལ་སྐད་ཆ་བཤད་དུས་ག་ལ་སེམས་རྒྱལ་གི་རེད་ད། སེམས་མ་རྒྱལ་ན་སེམས་མི་སྐྱོ་རེད་ད། ག་རེ་བྱས་ནས་ཤག་ཤག་ཡོང་གི་མ་རེད་དེ། ད་རང་ཅག་ང་ཚོ་འགྲོ་ཡ་ད། རྒྱུན་ལས་སུ་དགོངས། ང་ཚོ་ནང་རྒྱུན་ལས་དགོངས་པ་ཞུ་གི་རེད་ན་ང་ལ་བསམ་བློ་ཡ་མེད། ཡིན་རུང་དགོངས་ག་སུ་དགོངས་པ་འོ་དེ་དགོངས་པ་ཞུ་ན་མི་མང་ལག་པ་ལས་དགོངས་པ་ཞུ་ན་ཁོང་ཚོ་བཀོད་རྒྱུ་ང་ཚོ་མ་རེད་ད། འོ་ད་ཁོ་རང་མི་མང་སོང་ཚོ་ཁོང་མི་མང་དགོས་ཀྱི་རེད། ང་ཚོ་ཡང་བསྐྱར་ཁོང་ཚོ་ནང་བཞིན་རྒྱུན་ལས་ཡང་དེ་བདམས་ཡས་ཐུབ་གི་མ་ང་ཚོ། འོ་དེ་ཁྱོད་ལན་དེ། ད་ད་ལྟ་གི་ཁྱོད་བཤད་མི་དེ་ཡག་པོ་བྱུང་སོང་། ང་ཡི་སེམས་སུ་དེ་འདྲ་བྱུང་མི་འདུག་རྒྱུན་ལས་ནང་ནས་ནི་སྐད་ཆ་དེ་བཤད་ཡིན་ཡག་ཐག་ཆོད་བཤད་ཡོད། ད་ཚང་མ་ནི་མྱངས་པ་རེད་བ། ཡིན་ན་ཚང་མ་མྱངས་པ་ད་ཞིག་གི་ཚང་མ་མི་ཁྱོད་རང་ཡིན་ད་ཅིག་སྡུག་ཆེན་པོ་རྐྱང་རྐྱང་རེད་ཟེར་གྱི་ཡ། ད་པཱ་ལགས་ཀྱི་བོད་རིགས་ཀྱི་པཱ་ལགས་ཆུང་ཆུང་ད་ཨ་ཕ་ཆུང་ཆུང་རེད་ཟེར་གྱི་ཡ། དེ་འདྲ་རེད་ཟེར། དེ་གང་ལ་ནི་ཁྱེད་རང་གི་མཚན་བདེ་མོ་བྱས་ནས། ཁོ་ཚོ་སྒེར་གྱི་སེམས་ཚུལ་དང་འདྲ་མི་འདྲ་ཡོང་གི་ཡིན། ད་ཡི་བདེ་སྐྱིད་དང་འདྲ་འདི་དཀའ་ཚེགས་ཡོང་གི་ནང་ལོགས་ནས་འདྲ་ཡིན་འདྲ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 ་བོད་མི་རྒྱུན་ལས་ཤེས་རེད་ད་ཡོང་ཤེས་རེད་ཡོང་སྲིད་གི་ཡིན་ན་ར་ནི་དེ་ཤེས་གི་ད་སྒེར་དོན་དེ་ཡང་ནི་གཞུང་དོན་ལ་མ་ཆེ་ཤ་ཏག་ཏག་ཅིག་གཞུང་གི་དོན་ལ་བརྩི་བསྡད་པ་ཡིན་པ་ཟེར་དེ་མོ་གི་དམ་བཅའ་སོ་སོ་གི་མཚན་ཉིད་ཅིག་འོ་ར། ད་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ད། སྦྱོང་བརྡར་ཆེ་ཆུང་གཉིས་ཀ་རྒྱལ་བ་རིན་པོ་ཆེ་ཉིན་མོ་ཆེ་ར་ཅིག་འགྲོ་གི་མེད། ཡིན་ན་ར་རྒྱལ་བ་རིན་པོ་ཆེ་གི་གསུང་གཅིག་བརྩི་ཐུབ་ཡ་ཅིག་ག་རེ་བརྩི་དགོས་རེད། གཅིག་སྒྲིལ། ང་ཚོ་ད་མི་མང་ད་ཡིན་ད་ཡིན་ད་ནང་ཁུལ་ན་ལས་ཀ་བྱེད་མི་མང་གི་འདང་རྒྱག་གི་ས་ཆ་དེ་ལ་ནི་ངོ་མ་ཀྱང་ཡིན་གྱི་གཞུང་གི་ཐོག་གཞུང་གི་དེ་སྒེར་གྱི་ཐོག་ཏུ་དགོངས་པ་ཞུ་རྒྱུ་ནི་འདྲ་བོ། ཡང་ན་དེ་འདྲ་འདྲ་བོ་དེ་འདྲ་གི་ཚིག་ང་ང་ཚོ་ལྟ་བུ་སོང་ན་ནི་རྩ་བ་ཉིད་ནས་ད་ལྟ་གི་དེ་ནི་སྤྱི་ཚོགས་པ་གཅིག་གཅིག་བ་ཡིད་ཆེས་བརྒྱ་ཆ་བརྒྱ་ཚང་མ་ཡོད་ཚོ་ཚ་བོ་ས་ཆ་ཆེ་ཡིན་ན་ཡང་ཁྱེད་ཚོའི་ཁ་ལང་ཚིག་ལང་ལ་ནི་དེ་འདྲ་ཡོང་སྲིད་ཀྱི་རེད་མི་རུ་བ། ཡོང་སྲིད་དེ་ད་དུ་དེ་གཞུང་འབྲུག་གི་གཏོང་ཐུབ་མ་ཅིག་ང་ནི་སྒེར་གཏོང་ད་དེ་འདྲ་མ་རུ་བ། དེ་ཕྱིར་ཞིག་གི་མི་མང་ཡིན་ན་ཞིག་གི་ད་ལྟ་གི་ཐུབ་བསྟན་མགོན་པོ་བྲོ་བ་ནས་སངས་རྒྱས་ནས་ཞེས་གསུངས། ད་མི་ཐུབ་བསྟན་མང་པོ་ཞིག་བཤད་ཡོད་རེད། ཧྲ་ཏག་ཏག་ལས་ཀྱི་རེད། ད་ད་འདི་བཀྲ་ཤིས་ཀྱིས་བཤད་སོང་བ་ནི་ཧྲ་ཏག་ཏག་དངོས་གནས་དྲང་གནས་ཀྱི་ཐུགས་ལས་ཀྱི་ཐུགས་ལས་ཀྱི་ཐུགས་ལས་ད་ལྟ་གི་དུས་ཚོད་འདི་མོ་ཞིག་རེད། ད་ཅིག་ཆེ་ས་ནས་རྒྱལ་ཁབ་ད་མི་རིགས་བཤད་དགོས་རེད། ཆུང་ས་ནས་སོ་སོ་གི་ས་གནས་ཀྱི་ད་འདི་མོ་ཞིག་ཨ་ནི་ཨ་ནི་འུ་ཆོ་ཕྱི་ལོགས་ན་འུ་ཆོ་གི་འདི་མོ་ཟ་ཞབས་འདེགས་ཞུ་མ་ཐུབ་ན་མི་མང་གི་འདང་རྒྱག་རེད། ད་རུང་མི་མང་ཟེར་ན་ནི་མི་གསུམ་གི་འདང་ན་ཆོག་གི། མི་བཞི་གི་འདང་ན་ཆོག་གི། མི་བརྒྱ་གི་འདང་ན་ཆོག་གི། འདང་དྲག་འདང་བཏང་ན་དེ་འགན་ཁུར་ཁུར་དགོས། དེ་གཅིག་རེད། གཉིས་ནི་ད་ཚིག་དགོས་ན་ད་ད་འཇིག་གི་ཨ་ནི་ཅིག་རིག་གཞུང་གི་ཚོང་ལས་ཀྱི་སྡེ་ཚན་གྱི་ད་འཇིག་གི་ཁོ་ཚོ་རྒྱུན་ལས་རྙིང་པ་བཟོ་གི། ངས་མི་མང་གི་སུ་ནི་ས་བོ་ས་ཅན་ཅི་བྱེད་ཀྱི། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་དཔེ་དེ་ཕལ་པ་མང་པོ་ཞིག་གིས་དེ་ང་ལ་སོང་ན་ང་ནི་དཔེ་དེ་འདོད་པ་མེད། དེ་ཡང་ཅིག་ངས་ཁ་ཐུག་བཤད་ཀྱི་རེད། མི་མང་གི་མདུན་ནས་ར་ནི་དེ་འདྲ་རྩ་བ་ཉིད་ནས་མེད། དེ་གཅིག་གཅིག་ན་ཆད་པ་མང་པོ་འོང་གི། དེ་འགན་ཁུར་མེད་པའི་ལས་ཀ་ཡིན་ད། དེ་དངོས་གནས་ཐུགས་རྗེ་ཆེ་ཟེར་དགོས་འགན་ཁུར་མེད་པའི་ལས་ཀ་ཞིག་ཡིན་ད། ཡིན་ན་ད་འདི་ཉག་རོང་གི་འབྲི་གུང་ནང་གཅིག་པ་རེད། འུ་ཆོ་འདི་མོ་སུད་སི་ནས་འདི་མོ་ཟིག་འོང་ཐ་ཚོ་སུད་སི་ནས་འདི་མོ་ལོ་འདི་མོ་ཟིག་རེད་དང་ད་དུང་སུད་སི་གི་ཡིད་འཕྲོག་ཁུར་མ་ཐུབ་སྐད་ཤི་འདི་མོ་ཟིག་ཤི་སྐད་ཤ་ཆད་པ། བརྒྱ་ 200་ཡོང་སྲིད་གི་རེད། 1000་ཨ་ན་གི་1000་གི་དགའ་བཞི་ཡོང་དེ་ཚོ་ཡོང་མི་སྲིད་པ་རེད། ང་རང་ངང་ཐོན་ཡིན་ན། དེ་ཚོ་ད་འདྲ་ཡིན་འགྲོ་ར་ངས་ཁྱོད་རྒྱུན་ལས་གསར་པ་ཡིན་འགྲོ་ར་ཞིག་གི། ཅིག་ང་ལྟ་བུ་ཞིག་ན་འཇར་མན་ཁེའུ་མེད། ཡིན་ན་ར་ཅིག་ལས་ཀ་ལས་སྟངས་ར་འགྲོ་སྟངས་གི་ཅིག་འདི་ཁྲིམས་འགལ་གང་ཟིག་ཡིན་ན་འདི་གང་ཟིག་ཐུག་ཁོང་ཟེ་ཟེ་ཅུ་ཅུ་གལ་ཆེན་པོ་ཞིག་རེད། ད་ད་ལྟ་ནི་བཀྲ་ཤིས་ཡོད་རེད། ངན་པོ་ཡོད་རེད། འཇར་མན་ཤེས་ནོ་དངོས་གནས་དྲང་གནས་གི་དེ་དང་སྒྲིག་གཞི་ཅིག་ངས་ཁྱོད་དེ་དང་སྒྲིག་གཞི་ཅིག་ཅིག་གི་ཁྱོད་ཚུར་ཡོང་མ་ཐུབ་པ་བརྒྱ 200་དེ་མོ་ཆད་པ་ཡོང་སྲིད་གི་རེད། ད་ད་ལྟ་ད་ལྟ་ཁྱེད་སྟོང་ཕྲག་ར་ནི་400་500་ཞིག་ཆད་པ་ཡོང་ན་ང་རང་ཐོག་ནས་དེ་ཙི་ཙི་ཅིག་ནི་ཤ་མ་ཚ་ནི་སྟག་དེ་ཙི་ཙི་ཡིན་ན་བསམ་བསམ་གི་ངའི་བསམ་ཚུལ་རེད། ད་དེ་ཁ་རི་ཁ་ཐུག་ངས་རྒྱལ་ལོག་ནས་བཤད་ཡ་ད་ངས་དེ་འདྲ་ང་དགའ་བོ་གཅིག་ག་མེད། མི་མང་གི་མདུན་ཡིན་ན་ནི་ཆོག་གི་ཆོག་གི་རྒྱུན་ལས་རྙིང་པ་ཡིན་ན་ཆོག་གི་གསར་པ་ཡིན་ན་ཆོག་གི་དེ་ང་རང་གི་བསམ་ཚུལ་རེད། ད་ལྟ་ཡང་ངས་ཁྱོད་མུ་མཐུད་དུ་མི་བཅུ་གཅིག་གཅིག་ཡོད་རེད། མུ་མཐུད་དུ་ལས་ཀ་དེ་ལས་ཆད་པ་ཞིག་ག་འདྲ་བྱུང་དགོས་རེད། སུད་སི་གི་ས་ཆ་ནས་དེ་ཐོག་ན་ཡོད་པའི་ཡིག་ཆུང་ཁུར་དགོས་རེད། ཡིག་ཆུང་དེ་ག་འདྲ་ཞིག་ཡིན་ན་ཡིན་དངོས་གནས་དྲང་གནས་ཅིག་ཁུར་དགོས་རེད། དེ་ཁུར་རེ་ཞིག་ཁུར་དེ་ཚང་མ་ཚང་ཚང་ཞིག་གི་སྐད་ཆ་ད་ལྟ་ཡང་ངས་དེ་འུ་ཆོ་འཆར་གཞི་ར་ནི་ཚང་མ་ང་རང་ཐོག་ནས་ཡོད་ཟེར་གོ་མི་དེ་འདྲ་ཞིག་ནམ་མཁའ། མ་འོངས་པ་ང་ཚོའི་ཚོགས་ཆུང་ནང་ཡོང་མི་སྲིད་པ་ཁ་ཤས་ཁ་ཤས་འདི་ནས་ཡོང་གི་འདུག་དཔལ་འབྱོར་གྱི་དངུལ་གྱི་ཕྱོགས་ཀྱི་དཀའ་ངལ། ད་ང་ཚོ་ཨ་རོ་འགྲོ་ཡིན་ན་ཏན་ཏན་ནི་ལབ་བྱ་ཡག་པོ་འདུག་དངུལ་སུ་ཁྱེར་དགོས་ན་ང་ཚོ་རྒྱུན་ལས་ནང་སུ་ཁྱེར་དངུལ་ཁྱེར་འགྲོ་ནས་སོ་སོ་ཕྱི་ལོགས་འགྲོ་སར་ལ་ན་སོ་སོ་སོ་དངུལ་གསབ་བྱེད་ཡ་མ་ཤེས་དེ་ལ་ལ་སོང་ཟེར་ཡ་དེ་འབྲེལ་བ་ནི་ཡོང་གི་མ་རེད་བསམ་སྟེ་དེ་ཡིག་ཐོག་ནང་ཐག་བཅད་བྱས་ན་ཡག་པོ་རེད། སུད་སི་བོད་མི་མང་སྒྲིག་གཞི་ཁོ་རང་ནང་ཨོ་ཡ། ད་དེ་ཡང་བཤད་ང་ཚོ་ཧ་གོ་མ་སོང་། གཅིག་ཐོག་ནང་ཡོད་མ་སྒྲིག་གཞི་ནང་ཡོད་མ་དེ་ལབ་མ་སོང་། ང་འདྲ་བོ་ཅིག་ཚོང་ལས་རེད། ངེད་ཀྱི་ཚོང་རྒྱག་ནས་སྒོར་མོ་2000་3000་ཅིག་བརླག་པ་ཡིན་ན་བརླག་སོང་ལབ་ས་ཡོད་མ་རེད། གནམ་ལ་འཕུར་སོང་ལབ་ས་ཡོད་མ་རེད། ས་འཛུལ་སོང་ལབ་ས་ཡོད་མ་རེད། སྙིང་པོ་སྒྲུབ་དགོས་ག་ཚོད། ཡ་ཡ། ད་མི་མང་བསམ་ཚུལ་འདི་འདྲ་ཡོད། དེ་བོད་ལ་ཡག་པོ་ཚང་བ་ཞིག་འདུག་ཨ། དེ་ལ་ཚོགས་འདུ་ཆེས་མང་པོ་འགྲོ་བ་འགྲོ་བཞིན་པ་ཚང་མ་ཤེས་ཀྱི་བུ་མོ་ཚོ་ཚོ་ལ་བུ་མོ་ཚོ་ཚོ་ལ་བུ་ཚོ་ཚོ་ལ་དེ་ཞིག་ལ་ཐུག་ན་ཡག་པོ་ཚང་མ་ཚོ་ཚོ་འགྲོ་ཤེས་རྒྱ་ཡ་དེ་དེ་ཞིག་ཁོ་ཚོ་འགྲོ་ཤེས་འདྲ་བཟོས་ཅིག་ཁོ་ཚོ་དེ་དེ་གཏམ་རྒྱུད་ཞིག་སྟོན་རྒན་པ་ཚོ་ལས་ཀ་བྱེད་ཨ་ནི་མཉམ་དུ་ལ་དེ་ཞིག་ཡག་པོ་ཆགས་ཀྱི་རེད་བ། མིག་ལ་མཛེས་པོ་མཐོང་གི་ཕྱི་རྒྱལ་ལ་ཚོ་ཕྲུ་གུ་ཚོ་མདུན་སླེབས་ན་ཨ་ནི་ཁོ་ཚོ་དགའ་པོ་དགའ་པོ་བྱེད་ཀྱི་འདུག་བ། འོ་དེ་བཞིན་དེ་འདྲ་དེ་བཞིན་ཕྲུ་གུ་དེ་བཞིན་བཏང་ཐུབ་ན་ཡག་པོ་འདུག་ཨ་ཕ་མ་ས་བུ་མོ། ད་རེས་བཀྲ་ཤིས་ཁྱོད་རང་གི་སྐད་ཆ་བཤད་རྒྱུ་ཚང་མ་དཔེ་གོལ་ཌེན་ཅན་ཅན་ད་ང་ཚོ་དེ་ནས་ང་ཚོ་དེ་པོ་ཡིག་སྡོམ་གཏམ་བཤད་ཨ་ནི་དེ་ནས་ཚར་རེད་ཡང་། རྗེས་མ་ད་ལྟ་ཡང་བསྐྱར་བསམ་ཚུལ་ནི་ཁོ་རང་གི་རྗེས་ལ་བཤད་ ཇ་ཞུ་ཇ་ཇ་ད་གོ། དམིགས་བསལ་མཇུག་བསྡུ་སྐད་ཆ་ཐུགས་རྗེ་ཆེ་ཞུ་ཡ་དང་། དྲང་པོ་བཤད་རོགས། ད་ང་རང་གི་འབྲེལ་བ་འགྲོ་རེད་ད། སྔོན་མ་ཅིག་འཇོན་མ་སོང་སྔོན་མ་བྱས་མ་སོང་ལབ་ཡ་ཅིག་དེ་སེམས་ནང་ཞེ་དྲག་མ་ཉར་བྱས། ད་ལྟ་སོ་སོ་གི་འདང་རྒྱག་རྒྱག་བྱས་རོགས། དངོས་གནས་ཁོ་རང་ད་ལོ་ར་རྒྱུན་ལས་ར་ཟེར་ན་ང་རང་སེམས་ནང་ལ་དེ་ཅིག་ཅིག་བྱེད་སར་ས་ས་ར་ཚོགས་ཀྱི་རོགས། མི་མང་ཚོ་ཡིན་ན་དེ་ལ་ཡིད་ཆེས་དང་དེ་ལ་རྒྱབ་སྐྱོར་བྱེད་རོགས། ཨ་ནི་ཁོ་རང་བེད་སྤྱོད་བཏང་ཐུབ་པ། སོ་སོས་གང་བཀོད་རྒྱག་རྒྱུ་རེད་དེ་སོ་སོ་གི་ཚབ་བྱས་ནས་ཡར་བཏང་ཡོད་རོགས། སོ་སོ་གཅིག་ཡ་འདང་རྒྱག་ཡ་གཅིག་པུ་དང་ངས་འགྲིག་མི་འདུག་དྲན། མཚམས་མཚམས་ལ་ང་རང་ད་ས་གལ་ཆེན་པོ་ཟེར། སྔོན་མ་འདྲ་བོ་ཟེར་ན་ད་ག་ལོ་རེད་དེ་ཟེར་ཡ་གང་བསྐུལ་ཡ་དེ་ཚོ་ད་ཁྱོད་ཚ་ཚ་ཞིག་བསྐུལ་རྒྱག་པ་ཡིན་ན་གྱོང་དེ་སོ་སོ་འགོར་འདི་རེད་ད། གཞུག་གུ་འགྱུར་འདི་ཡོང་གི་སྐབས་སུ་དེ་ཟེར་ཁོ་སྨན་བྱེད་དགོས་ཡ་སོ་སོ་འགྱོད་པ་སྐྱེ་དགོས་ཡ་དེ་ད་ཐུག་ས་མ་ཚར་སོ་སོ་དགོས། དེ་སྐབས་སུ་སོ་སོ་ལག་པར་ཡོད་བསྡད་པའི་སྐབས་སུ་ཏག་ཏག་བྱས་མ་ཚར་མེད་ན་དེ་ཡི་ཁ་བཏང་བྱས་ཏེ་སོ་སོ་སོ་དང་པོ་བཏང་དགོས་དེ་གལ་ཆེན་པོ་རེད། སྔོན་མ་སྤྱིར་བཏང་ཡིན་ན་ང་རང་ད་ལོ་གཅིག་ཕྱེད་ཀ་དང་རྒྱུན་ལས་རྙིང་པ་མཉམ་དུ་ལས་ཀ་བྱས་ཡིན། ཚང་མ་ཁ་སང་ནང་ད་ཕྱིན་བྱས་སོང་མ་འཇོན་མ་བྱས་སོང་ཡིན་ན་ཡང་ཁང་དང་འདུས་པ་དང་མ་འདྲ་བ་ཡིན་པ་སོང་ཙང་། ཁོ་ངོ་ཅན་ཤོག་ཆེན་ཡོད་རེད། དེ་ལམ་ཁ་འགྲོ་ས་ལ་ཁ་རྒྱབ་ཡག་པོ་ཕྱིན་ཡོད་ར། དེ་ཚོ་ཚང་མ་འདུག་ཅེས་ག་ན་མ་ན་ལས་ཀ་མཉམ་སྤྱོད་ཅིག་ཧོ་ར་བ་ར་བྱས་ཡ་དེ་ཚང་མ་ལ་ང་རང་ཐུགས་རྗེ་ཆེ་ཞུ་ཡ་ཅིག་བྱས། དེ་རིང་འདྲ་བ་ཡིན་ན་ད་ཚང་མ་གྲ་རྒྱས་པོ་བྱུང་ཡོད་ས་རེད། དེ་རྒྱུན་ལས་ཚང་མ་ཡི་བསམ་ཚུལ་རེད། དམིགས་ཡུལ་རེད། མི་མང་ཚོ་ཡི་རེ་བ་རེད་རེད་བ། ཕར་ཚུར་ཚང་མ་གྲོས་བསྡུར་དཔེ་མ་སྲིད་པའི་ཡག་པོ་བྱུང་སོང་། དམིགས་བསལ་གྱི་ད་ལྟ་ད་ང་ཚོ་དཔལ་འབྱོར་འགྲོ་སྒོའི་ད་བོད་ཡིག་སློབ་གྲྭ་ད་དུ་བ། གལ་ཆེ་ཤོས་ནང་ཆེ་ཤོས་ད། ཐུགས་རྗེ་ཆེ་ལགས། མི་མང་ཚོ་རྒྱབ་སྐྱོར་སྤྲད་རོགས་བྱས་ན་ག་རེ་ཡིན་ན་འགྲོ་ས་རེད། དེ་ཚེ་རྒྱབ་སྐྱོར་མང་པོ་ཡོད་རོགས། སོ་སོ་བློ་སྦྱོང་ཡོད་རྒྱུ་རིག་གནས་ཡོད་རྒྱུ་རོགས། དེ་ཚེ་བེད་སྤྱོད་བཏང་མ་བཏང་ན་ཆོག་མ་རེད། རུལ་འགྲོ་གི་རེད། མི་ཚེ་རྫོགས་འགྲོ་གི་རེད། སོ་སོ་དེ་ཤིང་ཆོག་འདི་རོགས། སོ་སོ་ཚོགས་པ་ཆ་ཚང་མི་མང་ཚོ་དེ་ཆ་ཆ་ཚང་ཆ་ཚང་ཚོ་གུ་ཡངས་བྱས་རེད། ཁོང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ད་མང་པོ་བཏང་ཡོད་ད་ག་རེ་ཡིན་ན་རྒྱབ་སྐྱོར་བྱེད་དེ་བྱས་ད། དེ་བྱས་པ་ཡིན་ན་ང་ཚོ་དངོས་གནས་མ་རྩ་ཡོང་གི་རེད། པེ་ཤག་ད་ལྟ་ཏོག་ཙམ་མ་གཏོགས་མི་འདུག་ཚང་མ་ལ་ད་ཆེ་ད་མི་འདུག་ཁ་ཕེ། ང་ཚོ་ཚང་མ་ཤེས་དགོས་ན་པེ་ཤག་ད་ད་པེ་ཤག་བཟོ་ཆོག་རེད། པེ་ཤག་ད་ད་ལོ་ད་ལོ་ཚང་མ་པེ་ཤག་ཡག་པོ་བཟོ་ས་ས་ས་ཤ་ད་འདུག་བ། དྲང་པོ་བཤད་ན། ཉམས་མྱོང་ཡོད་ཆོག་ད་ལྟ་རེད། གང་ནི་ད་ག་ལོག་རེད། ལོ་མང་པོ་མི་མང་མཉམ་དུ་ལས་ཀ་བྱེད་ཆོག་མི་མང་གི་རྒྱབ་སྐྱོར་གྱིས་ང་ཚོ་ད་ལྟ་མ་ད་ད་ལྟ་དེ་ཚོགས་འདུ་སླེབས་ལ་དེ་ལ་མང་ཚོ་གཅིག་གཅིག་མི་གཅིག་གཅིག་ལ་ཤུགས་རྐྱེན་སྤྲད་ལ་ཨ་རོ་གྲུ་གུ་ཚོགས་དེ་ནང་མི་ཤོང་ཡ་ཆགས། མི་གཅིག་གཅིག་ཤུགས་རྐྱེན་སྤྲད་སོང་ན་ཨ་མདོ་ཚང་མ་ངང་ཆོག་ཆགས་ལ་ད་ཡིན་ང་ཚོ་མུ་མཐུད་ཀྱི་ཧུ་མེན་རི་སོར་སི་ལེར་བ། དུ་ན་དུ་སྙིང་པོ་དུ་སྙིང་པོ་ར་སུད་སི་བོད་རིགས་མི་མང་ཁག་གི་ཚོགས་གཙོ་ཆགས་འགྲོ་རེད། དེ་ཚོ་ཚང་མ་ང་ཚོ་ཡུ་སི་བྱེད་དགོས་རེད། ང་དགེ་ང་འདྲ་བོ་ང་རང་སེམས་ཚོར་བ་ཡིན། སེམས་གཏིང་ཚོར་བ་ཡིན། ཡུ་སི་བྱེད་ཡ་ཡ་དགོས་ཡིན། ཁོང་ཚོ་རི་སོར་སི་དེ་སངས་རྒྱས་དང་ཚང་མ་ཧ་གོ་རེད། འདི་ནང་བཅུག་དེ་ཆ་ཚང་མ་ད་ལོ་གཅིག་ད་ལོ་ད་རེས་ཐོག་ནས་བྱས་ན་འཇོན་འཇོན་ཤ་སྟག་རེད་ཤེས་རོགས། དེ་ཡུ་སི་ཡག་པོ་བྱེད་རོགས་བྱེད། བེད་སྤྱོད་ཡག་པོ་བཏང་རོགས་བྱེད། དང་པོ་ཁོ་ཕན་མ་འགྲིག་པར་ཁོ་ཚོ་བེད་སྤྱོད་ཡག་པོ་སོ་སོ་འདང་ཡིན་དུ་མི་འདུག་བ། དེ་མཉམ་འབྲེལ་མཉམ་འབྲེལ་ཚོགས་པའི་ནང་ང་ཚོ་པེ་ཤག་ལོ་ཕྱེད་ཀ་ཅིག་ལ་ད་ལྟ་མང་ཚོགས་ལ་ཕན་གྱི་འདུག་ཚར་རེད་བ། དེ་ཚོ་ན་ད་ང་ཆ་ལོ་རེད། ཚང་མ་ལ་ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། དེ་ཡིན་ད་ད་ད་ང་ཆེ་སྙིང་པོ་ཆེ་ད་ཚང་མ་རྒྱུན་ལས་ཚང་མ་ཐུགས་རྗེ་ཆེ་ད། དེ་ཡིན་དུས་མི་མང་དམིགས་བསལ་ངས་ཚང་མ་ཐུགས་རྗེ་ཆེ་ལ་ཡ་ག་རེ་ཟེར་ན་ཡོང་དེ་ཁོ་ནས་ཁོ་རྟག་པར་ཡོང་དེ་ཤ་སྟག་རེད་མེད་པ་པོ་ད། རྟག་པར་རེ་ཡོང་དེ་སེམས་ཤུགས་དང་སྐུལ་སློང་དང་ར། དམིགས་བསལ་གྱི་ད་ལྟ་ཕུཊ་བོལ་ཁག་གི་ཚེ་དཔེ་མང་པོ་སླེབས་འདུག་ཨ། སེམས་གཏིང་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་དཔེ་གལ་ཆེན་པོ་རེད། གལ་ཆེན་པོ་ནི་ཆེན་པོ་རེད།